ཨ་ནི་གོང་དུ་གསུངས་པ་ནང་བཞིན་རེད། ད་རྒྱུན་རིང་པོ་ཞུ་བའི་ཞིག་ང་ལ་ཡོད་ན་མེད་ན་གང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ད་ལྟའི་གི་གནས་སྟངས་ཞིབ་ཞིབ་ཅིང་ཕྲ་བ་ཅིག་མར་བཀའ་མོལ་གནང་སོང་། ཡིན་ན་ཡང་ད་དུང་དྲི་བ་ཡོད་པ་ཡིན་ན། ཨ་ནི་ད་རིང་དྲི་བ་བཀོད་སྒྲིག་བྱེད་མཁན་ནང་དྲི་བ་གི་ད་ལྟ་སྟངས་འཛིན་ནང་ལོགས་སྟངས་འཛིན་གནང་མཁན་ནང་ལོགས་ན། ཨ་ནི་ད་ང་བསྟན་འཛིན་དབང་འདུས་ཡིན། ཨ་ནི་ཚོགས་གཞོན་གྱི་ལས་གནས་ཐོག་ཆ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ངའི་རོགས་པ་ད་ལྟ་དེ། ང་དབྱངས་ཅན་ར་པ་སུལ་འཐུས་མི་ཡིན། ད་ང་རང་གཉིས་ཀྱིས་ད་ལྟ་དེ་ཨ་ནི་ད་ལྟ་དྲི་བའི་དེའི་ནང་ལོགས་ལ་ཨ་ནི་དོན་ཚན་ཁག་ལྔ་བཞག་བཞག་ཡོད། མང་པོ་ཞེ་དྲག་བཞག་མེད། བྱས་ཙང་དྲི་བ་གང་བཏང་གནང་པ་དེ་གའི་ལྷན་རྒྱས་ཚང་མ་ལོ་དྲི་བ་ཁ་གསལ་གང་ཐུང་ཐུང་བྱས། གཉིས་པ་དེ་ལ་ཨ་ནི་དེ་སྐྱོན་མེད་པ་བྱས། ཡང་བསྐྱར་ལྡབ་སྐྱོར་དེ་འདྲ་མེད་པ་བྱས། ཨ་ནི་དྲི་བའི་དུས་ཚོད་དེ་སྐར་མ་1་ད་གཅིག་མ་གཏོགས་མེད། དེ་ནས་དམའ་འབེབས་དང་བུད་མེད་ཀྱི་མཐུན་སྒྲིལ་ལ་གནོད་པའི་གི་ཚིག་ངན་བེད་སྤྱོད་བཏང་མི་ཆོག་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོའི་གི་བོད་སྤྱི་སྨན་གྱི་དྲི་བ་གང་འདྲ་ཞིག་ཡིན་པ་ཡང་ང་ཚོས་དགའ་བསུ་ཞུ་གི་ཡོད། ཡིན་ནའི་ད་ད་ལྟ་དུས་ཚོད་འདི་རྐྱེན་པས་ཀྱི་བར་ལ་སྟངས་འཛིན་བྱེད་དགོས་ཐུག་ས་རེད། ཨ་ནི་འདི་ལྷན་རྒྱས་ཚོ་འདི་ཁྱེད་རང་ཚོ་གི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་དྲི་བ་བཏང་མཁན་སུ་ཡིན་ནའི་ཁྱེད་རང་མཚན་ཡག་པོ་ཞིག་འབོད་རོགས་གནང་། ཨོ་ཁེ། ངའི་མིང་ཡེ་ཤེས་ཧེ་པི་ཡིན། ངའི་དྲི་བ་འདི་ད་ང་ཚོ་ད་བོད་རང་སྐྱོང་ལྗོངས་རག་གི་སྲིད་སྐྱོང་ལགས་ཁྱེད་རང་གི་ལམ་ཀ་ག་རེ་མཐོང་གི་འདུག་གས། རང་སྐྱོང་ལྗོངས། བོད་རང་སྐྱོང་དང་ང་ཚོ་བོད་པ་གི་བོད་ཀྱི་བདེན་མཐའ་གསལ་ལ་ཨ་ནི་ང་ཚོ་འདི་ཡང་ད་ཡ་ལམ་ཀ་འདི་ག་རེ་མཐོང་གི་འདུག་གས་ད་ལྟ། འོན་ཏེ་ཨ་ནི་གཉིས་པ་དེ་འདི་ཁ་སང་སྲིད་སྐྱོང་ལགས་འདི་ད་ཇི་ནི་ཝ་གི་འདི་མཉམ་དུ་ལ་ཇི་ནི་ཝ་གི་ཨ་རི་གི་ག་ལབ་དགོས་རེད། འདི་རེ་པི་རི་ཛེན་ཊེ་ཊིབ་འདི་སྐད་ཆ་བྱུང་སྐད་ཆ་སྲིད་སྐྱོང་མཇལ་འདུག་ཐུག་ཡོད་ར། འོན་ཏེ་ལ་ཨ་ནི་བཀའ་མོལ་ག་རེ་བྱུང་ཡོད་ན་འོན་ཏེ་ཡིན། ལགས་སོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ཀུན་ལགས་ལ་དང་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། དུས་ཚོད་རིབ་ཙམ་རིང་ལ་དུས་ཚོད་མ་བཀག་རོགས་གནང་། གང་ཐུབ་ཐུབ་ཐུང་ཐུང་བྱས་ཅིག་ཞུ་ཆོག་ཅེས། ད་ལན་སྐུ་ངོ་བ་འདུག་ཐུག་བྱས། སྐད་ཆ་བཤད་ཡ་གི་གོ་སྐབས་དང་པོ་ཟིག་རག་ཡོང་འདུག་ཨ་ནི་རྟེན་འབྲེལ་བཟང་བཟང་གི་སྐུ་ངོ་ལགས་ལ་ཡང་མཇལ་དར་ཅིག་ཕུལ་ཆོག་ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ལྟ་ངའི་དྲི་བ་དེ་སྐུ་ངོ་ལགས་ཀྱི་ཤེས་ཡོན་གྱི་གནས་ཚད་ག་རེ་འདྲ་བོ་ག་ཚོད་འདྲ་བོ་ཅིག་ཡིན་ན། མཐོ་སློབ་ག་ནས་ཐོན་པ་ཡིན་ན། བརྒྱ་ཆ་ག་ཚོད་ཐོག་ནས་ཐོན་པ་ཡིན་ན། དེ་དང་མཉམ་དུ་ལ། ད་དེ་བཟང་སྤྱོད་དང་ལྡན་གྱི་ཡོད་ན་མེད་ན་ངས་མགོ་ཚོས་ཀྱི་མི་འདུག་དེ་འདྲའི་གསུང་མཁན་སྐྱོན་ལྡན་པ་ཡིན་ན། སྐུ་ངོ་ལགས་ཀྱིས་ཡང་ད་བཀའ་སློབ་གནང་རྒྱུ་དེ་འགན་འཁྱེར་བའི་ཐོག་ནས་བཀའ་སློབ། དྲི་བ་དྲི་ཡ་གི་ཐོབ་ཐང་དེ་སོ་སོར་ཡོད་རེད། ལན་ག་འདྲས་རྒྱབ་མ་རྒྱབ་དེ་ཐོབ་ཐང་དེ་ང་ལ་ཡོད་རེད། མང་གཙོའི་ནང་ལོགས་ལ་ཡ་ཅིག་དེ་བ་ཁ་བཀག་ཡ་བྱེད་ཡ་དང་དེ་ཚོ་ཐབས་ཤེས་དེ་ཡག་པོ་མ་རེད། རེད་བ། དྲི་བ་ལ་རྒྱུ་མཚན་ཡོད་མེད་འདི་དྲི་བ་བཏང་མཁན་བཀོད་མཁན་གྱིས་ལྟ་ཡ་རེད། རེད་བ། དེ་ཡིན་ཙང་མ་དེ་ཡིན་གཅིག་མིན་གཅིག་འདུག་སེ་མ་གནང་དང་། འདི་གནང་བ་ཡིན་ན་ཨ་ནི་ང་ཚོ་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་དང་། ཉེ་དུས་ར་ཤན་གསར་ཁང་སི་པུ་ཏི་ནིག་ནང་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་ཡང་སྲིད་ཐད་རྒྱ་ནག་གིས་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་མར་གདན་འདྲེན་ཞུས་རྗེས་བཀའ་མོལ་གནང་དགོས་རེད་ཟེར་ཡ་འདི་ལ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་འགན་གལ་ཆེན་ག་འདྲ་རུ་བྱེད་ཀྱི་ཡོད་དམ་མེད། དེ་ནས་ད་ལྟ་ཐུག་ཐུག་ནང་ལོགས་ལ། སྤྱི་ཚོགས་ནང་ལོགས་ལ། ད་འཛམ་གླིང་སྡིངས་ཆ་འདིའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་བརྒྱ་ཕྲག་མང་པོ་ཁྲི་ཕྲག་མང་པོ་བཤད་ན་མ་འགྲིག་པ་ཡོད་མ་རེད། བཀའ་སློབ་འདི་ཚོ་ནང་ནས་རྒྱུ་མཚན་ཡོད་པ་ག་རེ་ག་རེ་གཟིགས་ཡོད་ན། རྒྱུ་མཚན་མེད་པ་ག་རེ་ག་རེ་གཟིགས་ཡོད་ན། དེ་ནི། ད་དམ་ཚིག་ལ་དྲི་བ་ཁག་གསུམ་ཆགས་ཙང་མི་གཅིག་གིས། ཨ་ནི། འདི་དང་པོ་ཉིད་དྲི་བ་འདི་གའི་ལན་སྐྱོན་ཚར་བ་དུས་ཚོད་བྱུང་སོང་ན་ཁྱེད་རང་མགོ་ནས་ཡང་གོ་སྐབས་ཕུལ་ཆོག་པ་ཅིག་ང་ཚོ་སུད་སི་ནང་ལ་ཡོད་དུས་ཙམ་པ། སུད་སི་ནང་ལོགས་ལ་ད་ལྟ་སྐུ་ངོ་ལགས་ཀྱི་གསུང་བཤད་འདིའི་ནང་ལོགས་ལ། དུས་ཚོད་ཀྱི་རིན་ཐང་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་གསུངས་བསྡད་འདུག་མཛད་རིམ་གཞིར་བཟུང་གི་ད་ལྟ་དུས་ཚོད་འགྲོ་མེད་པ་སོང་ཙང་དེ་ལ་ཡང་བློ་ཕམ་འདྲ་བོ་ཅིག་ཡོད། དེ་ཡིན་དུས་འདས་པའི་ད་ལྟ་སྐུ་ངོ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཀྱིས་རྒྱ་གར་ནང་ལོགས་ལ་ནད་ཡམས་འདི་དང་སྦྲགས་བྱས་རྒྱ་གར་གཞུང་དང་དམངས་གཉིས་བཀའ་དྲིན་ཆེན་པོ་ཡིན་བྱས་བྱས་དཔལ་འབྱོར་བསྡུ་རུབ་ཅིག་བྱས་ཡོད་རེད། དཔལ་འབྱོར་བསྡུ་རུབ་འདིའི་སྒང་ནས་དཔལ་འབྱོར་བསྡུ་རུབ་འདི་ཆ་ཚང་རྒྱ་གར་གཞུང་ལ་ཡར་ཕུལ་ཐུབ་ཡོད་དང་ཡོད་མ་རེད། ག་ཚོད་ཀྱིས་ཕུལ་མ་ཐུབ་པ་ཡོད་པ་ཡིན་ན། ཨ་ནི་དེ་ བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བོད་མི་མང་བོད་མི་རིགས་དེ་ཚོ་དཀའ་ངལ་འཕྲད་ཀྱི་འདུག་འདིའི་སྒང་ལ་བེད་སྤྱོད་བཏང་ཡ་ལ་བཏང་ཆོག་གི་རེད་བྱས་བྱས་བཀའ་འཁྲོལ་སུས་ཀྱིས་གནང་ཡོད་རེད། འདི་གི་མིང་འདོན་ཞིག་གནང་རོགས་གནང་། ད་འདི་ནས་མར་ལགས་སོ། དྲི་བ་མང་པོ་ཞིག་འདུག་ད་དེ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། དུས་མ་གནང་དུས་མ། ཨ་ནི་མི་མང་ལྷན་རྒྱས་ཚོ་ཐུགས་ལྷོད་ཞུ་རོགས་གནང་། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ལ་ད་ལྟ་དྲི་བ་ཁག་ལྔ་དེ་ཆགས་གནང་སོང་། དེ་ཨ་ནི་མར་སྐྱོན་རོགས་ཞུ་ཡིན། ཕེབས་ཕེབས་ཕེབས། མི་མང་ཚོ་ཨ་ནི་ཡག་པོ་གསན་རོགས་གནང་། ཧ་ལོ། ཐུགས་རྗེ་ཆེ། ཨ་ནི་སྐུ་ངོ་ང་སུ་ཡིན་ཕལ་ཆེར་ངོ་སྤྲོད་བྱེད་དགོས་མ་རེད་བསམ་གྱི་འདུག་སྐུ་ཞབས་སྐུ་ངོ་ང་ཧ་གོ་གི་ཡོད་རེད། ལྷག་པར་དུ་སུད་སི་བོད་རིགས་མི་མང་རེད། དོན་གཅོད་རེད། ང་སུ་ཡིན་མང་ཆེ་ང་སུད་སི་ནང་ངོ་ཤེས་བསྡད་ཀྱི་རེད། ངའི་མིང་ལ་རྒྱ་རྡོ་རིན་ཆེན་ཡིན། ཨ་ནི་སྐུ་ངོ་མི་མང་གི་ད་ལྟ་འདེམས་ཐོན་བྱུང་བ་ལས། ཨ་ནི་སྐབས་16གི་སྲིད་སྐྱོང་ཆགས་པ་ལ་ང་རང་གིས་འཚམས་འདྲི་ཞུ་གི་ཡོད། ངས་སྐུ་ངོ་ལ་དེ་རིང་གི་སྐབས་སུ་བབ་པ་ལ་དྲི་བ་གཉིས་ཅིག་ཕུལ་ཡ་ཡོད། དྲི་བ་དང་པོ་དེ་ག་རེ་ཡིན་ཟེར་ན། སྐུ་ངོ་གིས་ཁ་སང་རྒྱ་གར་ནང་ལ་བཀའ་སློབ་ཅིག་ཕེབས་པ་དང་དེ་རིང་བཀའ་སློབ་ཅིག་ཕེབས་པའི་ནང་ལ་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་མཛད་རིམ་མང་པོ་ཅིག་གསུངས་སོང་། ལོ་རྒྱུས་དེའི་ནང་ལ་དགོངས་དོན་ལ་ད་ང་ཚོ་གི་བོད་ཤར་ཕྱོགས་ལ་ཡོད་པ་དེ་ཨ་ནི་དགའ་ལྡན་ཕོ་བྲང་གི་མངའ་དབང་ལ་མེད་པ་དང་། ཨ་ནི་ལྷག་པར་དུ་རྒྱ་གར་ནས་ཁ་སང་ལ་དེའི་སྐབས་སུ་ལ་ག་རེ་ཅིག་གསུངས་བཞག་འདུག་ཟེར་ན། ཨ་ནི་མངའ་རིས་དེ་དགའ་ལྡན་ཕོ་བྲང་ལ་མངའ་དབང་ལ་མེད་པ་འདྲ་བོ་ཅིག་དེ་འདྲ་ཅིག་ང་རང་གོ་ཚུལ་ཅིག་སླེབས་སོང་། སྤྱིར་བཏང་གི་ད་ལྟ་དགའ་ལྡན་ཕོ་བྲང་གི་མངའ་འོག་ཡོད་མེད་ཟེར་དེ་ང་བོད་ནས་འོང་རྒྱུ་ཅིག་གི་བུ་ཕྲུག་ཅིག་ཡིན། ང་ལོ་60ནང་སོན་འགྲོ་གི་ཡོད། རྒྱ་བོད་ལ་མ་སླེབས་ཚར་དུ་བ་ལ་ང་སྐྱེས་སོང་རྒྱུ་ཅིག་རེད། ང་ཚོ་གི་ཕ་ཡུལ་དེ་གི་ང་ཕ་ཡུལ་དེ་གི་ དྲི་བ་གནང་རོགས་གནང་། བྱས་ཙང་དྲི་བ་དེ་ཁུངས་ཡོད་པ་བཤད་དགོས་རེད། ཙམ་སྤུ་གུ་སྐུ་མདུན་ལ་མ་སྐྱེས་དུས་ཨ་མའི་ཁོག་ལ་ག་འདྲ་ཆགས་རེད་བཤད་དགོས་རེད་བ། དེ་མ་བཤད་ན་སྐུ་ངོ་ག་འདྲ་ང་ལན་རྒྱག་དགོས་རེད། དྲི་བ་གནང་རོགས་གནང་། ཤོད། དགོངས་འགལ་མེད་པ་ཞུ། དུས་ཚོད་དང་སྟབས་བསྟུན་ནས་ཚང་མ་ལ་གོ་སྐབས་དེ་དགོས་རེད། སྐུ་མཁྱེན་ཐུགས་བསམ་བཞེས་རོགས་གནང་། ཨ་ནི་ང་ཚོ་ཕ་ཡུལ་ལ་བོད་སྡེ་པ་གཞུང་གི་དམག་མི་ཕྱི་ལོ་1952ལ་བོད་སྡེ་པ་གཞུང་གི་དམག་མི་སླེབས་བྱས། ད་ལྟའི་གི་དུས་ཚོད་ལ་རྒྱ་མི་སླེབས་པས་ཨ་ནི་བོད་ལ་ཡ་ད་ལྟ་ང་ཚོ་ཀུན་ཏུ་ལྷ་ས་ལ་ཡ་དབུས་ཕྱོགས་ལ་ལོག་མ་ཐུབ་པ་གི་ཨ་ནི་དེ་འདྲའི་མང་པོ་ལྷག་བསྡད་རེད། དེ་སྡེ་པ་གཞུང་གི་ཁོངས་ལ་མེད་པ་ཡིན་ན་ཨ་ནི་ང་འགྲོ་ཤུ་ཤ་རྒྱུས་ངོ་ཅོག་གི་མི་ཅིག་ཡིན་དུས་དེ་ག་རེ་བྱས་ན་ཀུན་ཏུ་ལ་བོད་ཀྱི་དམག་མི་དེ་སླེབས་ཐུབ་པ་རེད། གཅིག་དེ་ཡིན། སྐུ་ངོ་དྲི་བ་གཉིས་པ་དེ་ལ་ག་རེ་རེད་ཟེར་དུས་སྐུ་ངོ་ཁ་སང་ས་རཱ་མཐོ་སློབ་ལ་ག་རེ་གསུངས་བཞག་འདུག་ཟེར་ན། ཨ་ནི་སྤུ་གུ་གི་དཔྲལ་ཀོ་ལ་ལྟ་བྱས་ཀུན་ཏུ་ལ་སྤྱོད་པ་ངན་པ་ཡིན་ན་ད་ལྟ་ནས་སློབ་སྦྱོང་མ་སྤྲད་ན་ཡག་པོ་འདུག་ཟེར། ཧ་ཅང་གི་བློ་ཕམ་ཞེ་དྲག་བྱུང་། འགྲོ། ང་ཚོ་འཛམ་བུ་གླིང་ལ་ཤར་ནུབ་ག་བ་ལ་ཡོད་པ་ཡིན་ན་སྤུ་གུ་སྤྱོད་པ་ངན་པ་བྱས་ན་གསོ་སྐྱོང་བྱས་རྗེས་མི་གོ་ཆོད་པ་ཅིག་དང་མི་ཚད་ལྡན་ཡོང་བ་ཅིག་གི་ཨ་ནི་ང་ཚོ་བྱེད་དགོས་ཀྱི་ཡོད་དུས་ང་ཚོ་བཙན་བྱོལ་ནང་ལ་བོད་མི་ཉུང་ཤས་ཅིག་གི་གོང་དུ་ལ་སྐུ་ངོ་ལ་བོད་མི་ས་ཡ་དྲུག་གི་ནང་ལ་བརྒྱ་ཆ་1དང་ཚེག་70ཡོད་མ་རེད། བཙན་བྱོལ་ནང་ལ་དེའི་ནང་ནས་གོང་དུ་ལ་ཁྲི་གཉིས་ཁྲི་གསུམ་ཟིན་མིན་ཅིག་གི་སྐུ་ངོ་ལ་འདེམས་ཐོན་བྱུང་བཞག་འཇོག་ཅིག་གི་བོད་མི་ས་ཡ་དྲུག་གི་མཚན་ལས་དེ་འདྲའི་ཅིག་གོང་དུ་ལ་ཞིབ་འཇུག་ནང་གོ་སོང་པས་ན། ལྷག་པར་དུ་ང་རང་བོད་ལ་ཆ་ཚང་གོང་དུ་ལ་འབྲེལ་བ་བྱེད་དུས་སེམས་འཚབ་ཞེ་པོ་ཅིག་བྱེད་ཀྱི་འདུག་དེ་སྐུ་ངོ་གནང་དགོས་ཡག་གི་དགོས་པ་རྒྱུ་མཚན་ག་རེ་ཆགས་ཡིན་ན། དགོངས་དག་ནོར་བསྡད་ཡོད་པ་ཡིན་ན་ངས་ཡང་དགོངས་སེལ་ཞུ་གི་ཡིན་ད། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། གཞན་པ་ཡོད་པས། ཐོག་མ་དེ་སྐུ་ངོ་ལ་ནི་འཚམས་འདྲི་ སྐུ་མཚན་གསུང་རོགས་གནང་། བཀྲ་ཤིས་ཞབས་ཕོག་ཟེར་ནས། ད་དྲི་བ་ཟེར་ནས་དྲི་བ་མེད། ངས་དེ་བསམ་འཆར་རང་ཡིན། ད་ང་ཚོ་སྤྱི་ཚོགས་ནང་རུ་བ་དེ་འདྲ། ད་དཔེ་བཞག་ཅིང་གྲོས་ཚོགས་ནང་རུ་བ། མི་གཅིག་ལ་འོས་གཅིག་རང་ཐོབ་ཐང་ཡོད་རུ་བ། ང་ཚོའི་སྤྱི་ཚོགས་ནང་དངོས་གནས་མི་གཅིག་ལ་འོས་གཉིས་ཀྱི་ཐོབ་ཐང་ཞིག་འདུག་རུ་བ། དེ་ང་ཚོ་ལ་ཐོབ་ཐང་དེ་དངོས་གནས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་རུ་བ། འདི་ད་གཅིག་བྱས། ཨ་ནི་དེ་ནས་ང་ཚོས་ད་བཟང་སྤྱོད་དེ་བརླག་འགྲོ་འདུག་སྤྱི་ཚོགས་ནང་ལ། དཔེ་ཆ་བཞག་ན་གྲོས་ཚོགས་ཀྱི་ནང་ལ་གཟིགས་དང་རུ་བ། དངོས་གནས་སུ་ལུས་ལ་སངས་རྒྱས་ཀྱི་ན་བཟའ་གོན་བྱས་རུ་བ། དངོས་གནས་སུ་འདི་འདྲའི་སྐད་ཆ་ངར་པོ་ཚིག་རྩུབ་འདི་འདྲ་བཤད་འདུག་བ། ད་ག་ནང་བཞིན་ད་ལྟ་ཨ་ཅག་ཞིག་འདུག་འདི་ག་རེ་བཤད་འདུག་ད་ཨ་ཅག་ལགས་ན་རླུང་ལ་ལབ་དགོས་དེ་དགོངས་པ་མ་ཚོམ་རེད་རུ་བ། ཇོ་ཇོ་ཀུན་སྤྱོད་ལ་ཞིག་ཚད་ལས་བརྒལ་བའི་མ་རབས་ཀྱི་སྐད་ཆ་འདི་འདྲ་བཤད་འདུག་ད་འདི་འཛམ་བུ་གླིང་གང་ཚ་ང་ཚོ་ལྟ་བསྡད་རུ་བ། དེ་འདྲ་སོང་ན་དེ་འདྲ་ལ་དགོངས་པ་ངེས་པར་དུ་བཞེས་དགོས། དེ་འདྲ་ཡིན་ཚུལ་བྱས་ན། བཀྲ་ཤིས་ལགས། ཨ་ནི་ཐུགས་རྗེ་གནང་། ཤིས་བདེ་ལེགས་སྐུ་ངོ་ཆེན་མོ། ད་ངའི་དྲི་བ་གང་ཡང་མེད། འབོད་སྐུལ་ཡིན། ད་ངའི་འབོད་སྐུལ་དེ་ཕྱི་འབྲེལ་དང་ཨ་ནི་འཕྲོད་བསྟེན་ལ་ཡིན། ད་ལྟ་ང་ཚོ་ད་4000་སུད་སི་ནང་ལ་ཡ་ད་གི་དཔེར་ན་དཔེ་སྟོན་བྱས་རེད། 4000་དེ་ང་ཚོ་མི་རེ་རེ་གི་ད་ག་རེ་ཟ། རྐན་གྱི་ནད་མནར་གྱི་སྐབས་སུ་ཨ་ནི་སྒོར་མོ་400་ཟླ་བ་ཟླ་བ་ལ་ཕར་སྤྲད་ཀྱི་ཡོད་རེད། ད་སླར་གསོ་གི་ཆེད་དུ། Krankenkasse རེད། ད་དེ་ད་ལྟ་སྒོར་མོ་400་སྤྲད་ཡ་སྤྲད་ཀྱི་ཡོད་རེད། མི་4000་གིས་400་400་སྤྲད་ན་མི་4000་ནང་ནས་1000་ད་ན་གི་མ་རེད་བ། 3000་དེ་ལྷག་སོང་ང་། འདི་ད་ལྟ་འདི་ང་ཚོ་དེ་ཚོ་ང་རང་ཚོ་བོད་གཞུང་རང་གིས་བཙུགས་དགོས་འདུག་དེ། འདིའི་སྒང་ལ་ཡང་དགོངས་བཞེས་དེ་བཞེས་རོགས་བྱེད་ཟེར་ནས་འབོད་སྐུལ་ཡིན། ད་འབོད་སྐུལ་གཉིས་པ་དེ་ཨ་ནི་གཙུག་ཏོར་སྐུ་ངོ་ཆེན་པོ་ལ་ཡིན། ཁ་ཚ་སྲིད་སྐྱོང་ཆེན་པོ་ལ་ཞུ་གི་ཡོད། ངའི་འབོད་སྐུལ་གཉིས་པ་དེ་འདི་ཡིན། ད་བར་བཙན་བྱོལ་བོད་གཞུང་གིས་འཛིན་པའི་སྲིད་བྱུས་འདིའི་ནང་ལ་ཡང་རང་བཙན་དང་འདི་འདྲའི་དབུས་མ་ཆགས་བསྡད་ཡོད་རེད། ད་ད་ལྟ་དབུས་མ་སྒང་ལ་བབས་བསྡད་ཡོད་རེད། དེ་ཙང་ཙང་རྒྱ་ནག་ལ་ཡང་འཛམ་བུ་གླིང་གི་འཛིན་པའི་སྲིད་བྱུས་དེ་འགྱུར་བ་འགྲོ་ཚར་རེད། སྔ་མ་ཡིན་ན་རྒྱ་ནག་ཟེར་དུས་ད་དཔེ་སྡུག་ཅག་རེད་ལབ་ཀྱི་ཙང་ད་རེད། དེང་སང་རྒྱ་དམར་རྒྱ་ཇག་ སྐུ་མཁྱེན། དྲི་བ་གང་ཐུང་ཐུང་ཅིག་བཟོ་རོགས་གནང་། ཡ་དཔལ་འབྱོར་གྱི་ཐོག་ནས་ཁ་ཚོ་ཁོང་ཚོ་ལ་ཡ་ཕར་རེད་དགོས་དུས་ཙམ་པ་ང་ཚོ་ང་དེ་ང་དེ་སླེབས་དུས་ཙམ་པ་ངའི་པ་སེ་སྒང་ལ་ཡ་ཊི་བེཊ་བྲིས་ཡོད་རེད། ད་ད་ལྟ་འགྱུར་བ་ཕྱིན་ཡོང་དུས་ཙམ་པ་ང་ཚོའི་གི་ཆབ་སྲིད་ཀྱི་གཞོན་སྐྱེས་དེ་ཚོ་སྐྱོ་དྲགས་ཡིན་ནའི་རེད། བསམ་བློའི་གནས་ཚད་དེ་བརླག་དྲགས་ཡིན་ནའི་རེད། ད་ང་འདི་ཆགས་སོང་། ཅའི་ན་ཆགས་སོང་། ང་རྒྱ་གར་ནས་ཡོང་། ང་ཡོང་དུས་ཙམ་པ་རྒྱ་གར་གྱི་སྐྱབས་བཅོལ་པ་སེ་ནང་ལ་ཊི་བེཊ་བྲིས། Kanton Glenarm གི་ལམ་Glenarm ལུང་གི་ནང་ལ་ལམ་སང་ཁོ་རང་ཊི་བེཊ་ཟེར་ནས་བྲིས་ནས་ཨ་ནི་ས་གནས་ཀྱི་པ་སེ་ཡུལ་ནང་ལ་ཡ་ལོངས་སྤྱོད་རྒྱུ་གི་ཐོབ་དབང་ཕྱག་འཁྱེར་ཅིག་གནང་སོང་། ད་ད་ཆ་ད་ལྟ་Kanton St. Gallen གི་ང་Republic of China འདོད་པ་ཡོད་མ་ཡོད་མེད་ང་ལ་ཅའི་ན་བྲིས། ངའི་སིའི་པ་སེ་སྒང་ལ་ཅའི་ན་བྲིས་བཞག་དེ་ཚོ་ཚང་མ་འདི་ང་ཚོ་ད་གཞོན་སྐྱེས་ཡོན་ཏན་ཆེ་རུ་ཕྱིན་ནས་འཐུས་ཤོར་མང་དུ་འགྲོ་གི་འདུག་པོར་ཏོ་ན་མོ་སི་དེ་གཞོན་སྐྱེས་དེ་གའི་དེ་གའི་སྐབས་སུ་ཊི་བེཊ་ཡོད་ང་། ད་ད་ལྟ་I know, I know ཟེར་དུས་ཙམ་པ་now is China, under the Switzerland. ཕྱོགས་སྒྲིལ་སྤངས་པའི་རྒྱལ་ཁབ་ནང་ལ་ང་རྒྱ་མི་བཟོས། ང་ནང་བཞིན་ཚང་མ་བཟོས་ཡོད་རེད། ནས་ཁོ་རང་ཚོ་ཞྭ་མོ་བཤད་པ་མ་ཤོད་ཅིག་འདི་གི་ན་ཚ་བཏང་གི་མི་འདུག་དེ་ཡ་མཚན་རེད། ག་ཚད་སུད་སི་པ་སེ་རག་གི་ཡོད་ཀྱི་རེད་བ། མ་འོངས་པ་ལ་ག་འདྲས་ག་འདྲས་བྱེད་དགོས་ཀྱི་ཡོད་མེད་ད་ལྟ་ང་ཚོ་ཆབ་སྲིད་ཀྱི་སྒང་ནས་ཐུགས་བསམ་དགོངས་བཞེས་གནང་རོགས་གྱིས། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་དྲི་བ་འདི་མཐའ་མ་དེ་ཆགས་བསྡད་ཀྱི་ཡོད། དགོངས་པ་ཁྱོན་ནས་མ་ཚོམ། ང་ཚོ་འདིའི་རྗེས་ཆུ་ཚོད་7་པ་ཆུ་ཚོད་འདུག་དུས་ཚོད་བཟོས་བཞག་ཡོད། མཐའ་མ་དེའི་རྗེས་ལ་གཅིག་འདུག་གསུང་རོགས་གནང་། ངའི་མིང་ལ་ཡང་བཀྲས་ཁང་ཆུང་བདག་ཡིན། བཀྲ་ཤིས་བདེ་ལེགས་ཞུ། ཨ་ནི་སྲིད་སྐྱོང་ཞུ་ལམ་པ་དེ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་བཀའ་འདྲི་ཞུ་ཡ་ཡོད་དེ་ལས། དེ་བཀའ་འདྲི་ཞུ་ཡ་དེ་ཁོང་སྲིད་སྐྱོང་ལ་ཆགས་ཀྱི་མི་འདུག་དངོས་གནས་བྱས་ན་ད་ད་རེས་ང་ཚོ་བོད་པ་སྤྱི་ཡོངས་ཀྱི་མིག་གིས་མཐོང་བསྡད་པ། སྤྱི་འཐུས་དེ་ག་གི་བྱེད་སྟངས་དེ་ལ་བལྟས་ཡོང་དུས་དངོས་གནས་ཧ་ལས་པ་གི་དྲི་བ་ཆེན་པོ་དེ་འདྲ་བཏང་དགོས་ཡ་ཞུ་ཡོད། ཡིན་ནའི་ད་དེ་སྐུ་ངོ་ལ་ཡང་འབྲེལ་བ་སྐད་ཆགས་ཀྱི་མི་འདུག་ད་ང་སྐུ་ངོ་ལ་ཡང་འབོད་སྐུལ་ཞུ་ཡ་ཞུ། འབོད་སྐུལ་ཞུ་ཡ་དེ་ག་རེ་ཟེར་ན། ང་དེ་སླེབས་ནས་ད་ལོ་51་འགྲོ་བ་རེད། དེ་ན་དེ་ང་ཚོ་བོད་པའི་གི་བོད་ཡིག་སློབ་གྲྭ་ས་གནས་མང་ཐང་གི་ས་གནས་22་ལ་ཡོད་རེད་གསུང་གི་ཡོད་རེད། དེ་རེད། ཡིན་ནའི་ཁ་ཤས་ལ་ཡང་ལོ་40་ཟིན་ཏེ་ཕྱིན་པ་དེ་འདྲ་བོད་ཡིག་སློབ་གྲྭ་ཡིན་ནའི་ཏང་ཙུའུ་ཞེ་དྲག་ཕོད་པ་ཅིག་ད་ལྟ་ཞེ་པོ་ཡོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་ངས་སྐུ་ངོ་གིས་ད་ཅིག་ཕྱག་ལས་ཅིག་གནང་ཐུབ་ཀྱི་འདུག་བསམ་བྱས། མ་འོངས་པ་ལོ་གཉིས་གསུམ་ལྔ་10་དེ་འདྲ་ཅིག་ནང་དེ་བོད་པའི་སློབ་གྲྭ་ཅིག་རང་རྦད་དེ་ཅིག་བཙུགས་ཐུབ་པ་ཡིན་ན། དེ་ཕན་ཡོན་ཆེན་པོ་ཅིག་ཡོང་བ་འདུག་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་པཱ་ལགས། ག་རེ་ཟེར་ན་ད་ལྟ་ཡོ་རོབ་ནང་ལ་ཡ་དཔེར་ན་བོད་པའི་གི་དཔེར་ན་སེམས་ཧྥ་རན་སི་པེ་ཏི་ལོ་ཙི་དང་དུ་བ་འདྲ་མི་འདྲ་ཡོད་རེད། དེ་ག་དེ་བོད་ཡིག་ཞེ་པོ་མཁས་མེད་ནའི་བོད་སྐད་དེ་ཧྲ་ཏག་ཏག་ཡོད་རེད། འོ་དེ་ག་གི་ཉམས་མྱོང་ཐོག་ནས་ཅིག་བཙུགས་ཐུབ་ན་ཕན་ཐོགས་ཆེན་པོ་ཡོང་གི་འདུག་བསམ་གྱི་འདུག་ཕ་མའི་གི་དཀའ་ངལ་སེལ་ཐུབ་པ། འོ་དེ་ ཨོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་དྲི་བ་མཐའ་མ་དེ་སྐུ་ཉིད་ཁྱེད་རང་གི་མཚན་གསུང་རོགས་གནང་། ཐེངས་དང་པོ་ད་མི་མང་གི་བདམས་པའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ངོ་སྤྲོད་ནས་གི་འཚམས་འདྲི་ཡོད། དམིགས་བསལ་ ཁོ་རང་སུད་སི་ལན་ལ་ཕེབས་པ་གི་དགའ་བསུ་ཞུ་གི་ཡོད། དེ་དང་ཆབས་ཅིག་ཏུ་སྤྱིར་བཏང་ད་སྐུ་ངོ་སྤེན་པ་ཚེ་རིང་ཡིན་པ་ཡིན་ན་གཏམ་བཤད་གནང་སྟངས་ཁག་ཅིག་དང་གསུང་བཤད་གནང་སྟངས་ཁག་ཅིག་དཔེ་ཡག་པོ་འདུག་ང་རང་ཡིན་ན་རྒྱབ་སྐྱོར་ཡོད། ཡིན་པ་ཡིན་ནའང་ད་ལྟ་ཁོ་རང་འདྲ་བོ་ཡིན་པ་ཡིན་ན་ཁྲིམས་དང་སྒྲིག་གཞི་ཟེར་དེ་ཚོའི་སྒང་ལ་དཔེ་བཀའ་སློབ་མང་པོ་ཞེ་པོ་ཅིག་གནང་གི་འདུག་ཁྲིམས་དང་སྒྲིག་གཞི་སྒང་ལ་བཀའ་སློབ་གནང་ནས་ཡོང་ནི་སྐྱོན་ཆ་ཚིག་ས་ཅི་ཡང་མི་འདུག་ཡིན་པ་ཡིན་ན་ཡང་ད་ལྟ་གསུང་བཤད་གནང་ས་དེ་རིང་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཆུ་ཚོད་4་དང་སྐར་མ་45་ནས་5་དང་སྐར་མ་45་མ་གཞི་ཆུ་ཚོད་ཡོད་མ་རེད། ང་ཚོ་དྲི་བ་དང་དྲིས་ལན་བྱས་ཏེ་ཆུ་ཚོད་5་དང་སྐར་མ་45་ནས་6་དང་སྐར་མ་45་ཡོད་རེད། ཡིན་པ་ཡིན་ནའང་ང་ཚོ་ལ་ཆུ་ཚོད་1་འདྲ་སྤྲད་མ་སོང་བ། དེ་འདྲ་ཡིན་པ་སོང་ཙང་ཁྲིམས་དང་སྒྲིག་གཞི་ཏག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 ་འགྲོ་གི་མི་འདུག་བསམ་པའི་ཚོར་བ་ཅིག་སྐྱེས་སོང་། ལགས་སོ། ཐུགས་རྗེ་གནང་། དེ་ནས་གཞན་པ་དེ་ག་རེ་ཡིན་ཟེར་བ་ཡིན་ན། བོད་མིའི་སྒྲིག་འཛུགས་ལ་དེ་བོད་མི་ནང་ཁུལ་གྱི་འཆམ་མཐུན་དཔེ་རྩ་ཆེན་པོ་བརྩི་གི་ཡིན་ཟེར་གྱི་འདུག་དེ་འདྲ་ཡིན་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ལགས། མི་མང་ཚོ་གསུང་སྐད་མ་གོ་ནོར་ན། དེ་འདྲ་བོད་པ་ནང་ཁུལ་གྱི་འཆམ་མཐུན་དེ་དཔེ་རྩ་ཆེན་པོ་རེད་ཟེར་གྱི་འདུག་དེ་དངོས་གནས་དྲང་གནས་རེད་ཤག་དཔེ་རྩ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ནང་ཚང་མ་ད་ནག་པོ་ཡིན་གྱི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་སྲིད་སྐྱོང་བློ་བཟང་སེང་གེ་ལ་མཚམས་རེ་རྟོགས་པ་འདྲ་བོ་ཕུལ་དགོས་ཡ་དེ་ང་རང་བསམ་པ་ཡིན་ན་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད། བོད་པ་ཚོ་གཅིག་སྒྲིལ་ཡོང་དགོས་ཡ་དེ། ད་ལྷག་པར་དུ་སྲིད་སྐྱོང་བློ་བཟང་སེང་གེ་ཡིན་པ་ཡིན་ན་ཉི་མ་སྲིད་སྐྱོང་རེད། མི་མང་པོ་ཞེ་པོ་ཅིག་ཁོ་ལ་ད་གདེང་འཇོག་ཡོད་རེད། རྒྱབ་སྐྱོར་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་འདྲ་ཡིན། ཨོ་ལགས་སོ། ཐུགས་རྗེ་གནང་། ད་དུས་ཚོད་ད་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། ད་དེ་ཡིན་སྐུ་དེ་མང་པོ་ཡོད། ང་ཚོ་རེད་བ། དེའི་རྗེས་མཛད་རིམ་མང་པོ་ཡོད་རེད། ཐུགས་མ་ན། ཐུགས་མ་ན། མི་མང་ཚོ་ལྷོད་ལྷོད་ཞུ་རོགས་གནང་། གང་ཡིན་མ་ད་ལྟ་དེ་ང་ཚོ་གི་དྲི་བ་མང་པོའི་ནང་ནས་ལན་མང་པོ་སྐྱོན་དགོས་ཡོད་རེད་བ། དུས་ཚོད་དུས་ཞེས་དགོས་ཀྱི་རེད། སྐུ་ངོ་ལགས་ཀྱིས་ལན་རྒྱག་འདོད་མེད་ན་རྒྱག་གི་མ་རེད། སྐྱེ་ཡོད་མ་རེད། ཨོ་ད་ལྟ་དེ་ཁྲིམས་དང་སྒྲིག་གཞི་ཟེར་བ་ཡིན་ན། ཁྱེད་རང་སྐུ་ཞིང་ད་དྲི་བ་ཡོད་ན་བསྐུར་རོགས་གནང་། དྲི་བ་ཁ་ཐུག་བསྐུར་རོགས། དོན་བསྡུས་ས་སྟེང་གི་ཞུས་པ་ནང་བཞིན་རེད། དགོངས་མ་ཚོམ་ན། དཔེར་ན་ད་ལྟ་དེ་ཁྲིམས་དང་སྒྲིག་གཞི་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ན་གྲོས་ཆོད་39་པ་ད་ལྟ་ལྷག་བསྡད་ཡོད་རེད་བ། ག་རེ། གྲོས་ཆོད་སྤྱི་འཐུས་གྲོས་ཚོགས་ཀྱིས་བཞག་པ་གི་གྲོས་ཆོད་39་པ་དེ། ཁྲིམས་ཞིབ་པ་དེ་ཚོ་མར་ནན་ཡང་བཏང་པ་དེ་ད་ལྟ་ལྷག་བསྡད་ཡོད་རེད་བ། ཡིན་པ་ཡིན་ནའང་དེ་གཙང་མ་བཟོས་ཡོད་མ་རེད། དེ་བཟོ་ཡ་ལ་སྐུ་ངོ་མཆོག་གིས་འབད་བརྩོན་བྱས་ཏེ་ཧ་ཅང་གལ་ཆེན་པོ་རེད། མི་ཤེས་དགོས་ཀྱི་རྒྱུ་མཚན་ག་རེ་ཡིན་ནའང་ཟེར། འོ་དེ་ཡིན་ད། ལགས་སོ། ཐུགས་རྗེ་གནང་། སྐུ། ད་དེ་ནས་དེ་ད་སྐུ་ཞབས་དགོངས་པ་མ་ཚོམ་རོགས་གནང་། ད་རེས་དེ་ནས་ད་ག་རང་ནས་དགོངས། བཤད་བཅུག་བཤད་བཅུག་གཅིག་གསུངས་སོང་། བཤད་བཅུག་བཤད་བཅུག་ག་ཚོད་བཤད་ཡོད་ནས་བཤད་བཅུག་ལགས་སོ། དགོངས་འགལ་མེད་པ་ཞིག་དང་དེ་སྟངས་འཛིན་གནང་ཡ་ལ་ཡ་ད་ང་ཡ་ཚང་མ་ཕེབས་བཏང་བ་འདྲ་བ་བྱས་སོང་། ཡིན་ནའི་སྲིད་སྐྱོང་མཆོག་ནས་དེ་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ངའི་དྲི་བ་དེ་ད་ཡང་ཅིག་གཞན་པ་སྐད་བཤད་པ་དང་དཔེ་རྣམ་པ་མ་འདྲ་བ་ཆགས་ཀྱི་འདུག་རེད་བ། ད་ལྟ་ང་ཚོ་བོད་པའི་གནས་སྟངས་དང་ཨ་ནི་ཧོང་ཀོང་གནས་སྟངས། ཨ་ནི་ད་ག་ནང་བཞིན་ཐའེ་ཝན་གནས་སྟངས། ཤིན་ཅང་གནས་སྟངས། མོང་གོ་ལི་ཡ་དེའི་གནས་སྟངས་དེ་ཆགས་དུས་ཙམ་པ། དེ་རིང་ཁ་སང་བོད་པའི་སྤྱི་ཚོགས་ནང་ལ་ཡ་ང་ཚོ་ཡང་ཐའེ་ཝན་གྱི་རྒྱབ་ལ་ཡོད་ཟེར་བྱས་ང་ཚོས་མགོ་ལ་དབུ་ཁྲིད་མཁན་ཚོ་ཡིན་ན་རེད། མི་མང་ནང་ནས་དེ་འདྲ་བཤད་མཁན་དེ་ཡོང་གི་འདུག་རེད་བ། ད་ངའི་ངོས་ནས་ལོ་ཁ་ཤས་སྔོན་ལ་ཡ་ཐའེ་ཝན་བོད་སོག་ལས་ཁུངས་སྒོ་བརྒྱབ་པ་རེད་ཟེར་དུས་ཙམ་པ་ལ་ཡ་དང་པོ་དགའ་པོ་བྱུང་སོང་། འདི་ཡག་པོ་ཞེ་དྲག་རེད། ང་ཚོ་ཐའེ་ཝན་བོད་སོག་ལས་ཁུངས་ཟེར་དེ་དངོས་གནས་རྒྱབ་ལྗོངས་ནས་གནས་ཚུལ་ག་རེ་བཟོས་ཡོད་མེད་དེ་མང་པོ་ཏོག་ཙམ་མགོ་ར་ཚོས་ནས་ཡག་པོ་རེད་བསམས། ཡིན་ནའི་རྗེས་ལ་ཡ་ད་དེ་དངོས་སུ་ག་འདྲས་ཡིན་མིན་ཕར་ཚུར་འབྲེལ་བ་བྱས་སྐད་བཤད་བྱེད་དུས་ཙམ་པ། སྔོན་མ། བོད་སོག་ལས་ཁུངས་དེ་ཏིས་ཕྱིར་བསྡུ་བྱས་ནས་ཏིས་མི་འབོར་མ་སོང་ན་ལས་བྱེད་ན་ཉུང་རུ་བཏང་། འགྲོ་སོང་ཡིན་ན་ཏིས་ཉུང་རུ་བཏང་ནས་དམངས་གཙོ་ཚོགས་པ་ལ་ཡ་ཐབས་ཡོད་དུས་ཙམ་པ་ཁོ་ཚོས་དེ་ཏིས་ཉུང་འཕྲི་བྱས་ནས་སྔོན་མ་ནང་བཞིན་རྒྱ་ཆེན་པོ་ཡོད་མ་རེད་འདི་དགོས། ངས་ད་མཐའ་མ་དེ་ལ་ཡ་བོད་སོག་ལས་ཁུངས་སྒོ་བརྒྱབ་མི་འདུག་བསམས། ཡིན་ནའི་འདི་ལས་སྡུག་པ་འདི་ང་ཚོས་ད་དུང་ཐའེ་ཝན་རྒྱབ་ལ་ཡོད་ལབ་དགོས་ལབ་པ་ལ་ཡ། ཐའེ་ཝན་ཁོ་རང་ཚོའི་རྩ་ཁྲིམས་ནང་ལ་ཡ། གོ་མིན་ཏང་ལ་ཡ་ཐའེ་ཝན་གྱི་གཞུང་འཛིན་འཛིན་པ་ཡིན་ན་རེད། དམངས་གཙོ་ཚོགས་པ་འཛིན་པ་ཡིན་ན་རེད། ཐའེ་ཝན་གྱི་རྩ་ཁྲིམས་ནང་ལ་ཡ་བོད་འདི་ཐའེ་ཝན་གྱི་མངའ་ཁོངས་ཡིན་ཟེར་བྱས་འདི་བཤད་ཡོད་རེད་ས། དེ་ང་ཚོ་ད་ལྟ་སེམས་ནང་བློ་ངག་ལ་མ་ཤོང་བའི་སྐད་ཆ་རེད་ཤག་དེ་ཚོ། སོ་སོ་རྒྱལ་ཁབ་དང་གཞུང་དེ་མགོ་མ་ཐོན་པའི་གནས་སྟངས་ཅིག་ལ་ཡ་རྒྱལ་ཁབ་གཞན་པ་ཞིག་བརྟེན་བྱས་བསྡད་དུས་ཙམ་པ་མ་འོངས་པ་དང་འདས་པའི་ལོ་རྒྱུས་ནང་ལ་ཡ་བོད་མ་ཤོར་སྔོན་ནས། རྒྱལ་རབས་ལོ་རྒྱུས་ནང་ལོགས་ནས་བོད་སྤྱི་ཚོགས་ནང་ལ་ཡ་འདྲེ་ལག་རྐང་ལག་རྒྱག་མཁན་དེ་ཚོ་འདི་ནས་འགོ་བཙུགས་བྱས་ད་དུང་ལས་དེ་ཤི་ཡོད་མ་རེད། དེ་ཚོ་ཤེས་པ་བྱེད་དགོས་རེད། མཛུབ་གུ་བཙུགས་ཚེ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་མ་རེད། དེ་བྱེད་དུས་ད་དུང་ངས་ག་རེ་ཞུ་ཡིན་ཟེར་ན། ང་ཚོས་མ་འོངས་པ་ལ་མུ་མཐུད་ནས་ང་ཚོ་ཐའེ་ཝན་རྒྱབ་ལ་ལབ་ཡོད་ཟེར་ལབ་ཡིན་ན་དེ་ག་འདྲས་ཞིག་འགྲིག་གི་ཡོད་ན་མེད་ན། འོ་དེ་ག་འདྲས་ཞུ་ཡིན། ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། དེ་སྐུ་ངོ་སྲིད་སྐྱོང་མཆོག་ནས་མར་ལན་ཞིག་གནང་རོགས་ཞུ། བཀྲ་ཤིས་བདེ་ལེགས་སྲིད་སྐྱོང་མཆོག་ང་ད་རེས་སྐད་ཆ་ཐུང་ཐུང་ཅིག་བཤད་ཡིན་རོ། ང་རང་ཚོ་བོད་པའི་ནང་ལོགས་ལ་སྤྱི་བཏང་གི་ཆོལ་ཁ་གསུམ། དེ་ནས་ཆོལ་ཁ་ཆོས་ལུགས་ད་ཚང་མ་ཡོད་རེད་བ། ཚང་མ་རྡོག་རྩ་གཅིག་སྒྲིལ་ཡོང་རོགས་བྱེད་ཞུ་ཡ་ཡིན། ཚང་མ་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་གསུམ་འགྲིག་གི་མི་འདུག་འདི་ཡག་པོ་ཅིག་མི་འདུག་ང་ཚོ་རེད་ན་སྐྱིད་པོ་ཅིག་མི་འདུག་དེ་འདྲ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་ཡོང་བ་འོ་དེ་གལ་ཆེན་པོ་ཞེ་པོ་རེད་ཤག་གཞན་པ་གང་གོ་ཆེ་ལ་ཡ་གོ་ར་མེད་ད། ཐུགས་རྗེ་ཆེ་ལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་འདུག་ཕྱིན་དྲི་བ་འདུག་ཞིག་དྲི་བའི་གི་ལས་ཚན་དུ་འཇུག་གི་རེད་ལགས། ཤོ་ཤོ་དྲི་ཡ་ཡོད་ན་ཤོ། ཡ་ད་དེ་རིང་དཔལ་ལྡན་སྲིད་སྐྱོང་ངོ་སྤྲོད་གནང་རོགས་གནང་ཁྱེད་རང་། ཨ་ནི་ག་རེ་ཟེར་གི་རེད། དེ་ལ་གདན་འདྲེན་ཞུས་པ་ལ་ནི་སྲིད་སྐྱོང་འཁོད་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་དེ་ཞུ་ཡ་ཡིན། ད་དྲི་བ་དེ་ངའི་དྲི་བ་དེ་ཕར་རྡོག་རྡོག་ཡིན། དེ་ལྗིད་པོ་ལྗིད་པོ་ཞེ་དྲག་གང་མེད། དང་པོ་དེ་ག་རེ་ཟེར་ན། ང་ཚོ་ད་ལྟ་བཙན་བྱོལ་ག་རེ་ཟེར་གི་རེད། བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ། ཚོགས་གཙོ་ལ་ད་ལྟ་ཨོ་སི་ཀྲི་ཡ་ནས་བསྡད་མཁན་གྱི་བོད་མི་དེ་ལ་མིང་ག་རེ་ཟེར་ད་ངས་མིང་དེ་བརྗེད་དེ། དེ་གི་མགོ་སྒང་ལ་གཅིན་པ་ཤོར་གི་ཡིན་ཟེར་དེ་སྤྱི་ཚོགས་སྒང་ལ་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་སྒང་ལ་ནི་དཔལ་ལྡན་སྲིད་སྐྱོང་མཆོག་གི་གཟིགས་ཚུལ་ག་རེ་ཡོད་ཟེར་དེ་དྲི་བ་དང་པོ་དེ་དེ་ཡིན། དྲི་བ་གཉིས་པ་དེ་ད་ལྟ་བཀའ་ཤག་ནང་ལོགས་ལ་བཀའ་བློན་བསྐོས་པ་དེ་ད་ལྟ་དེ་ད་སུད་སི་བོད་མི་ཡོངས་རྫོགས་ཀྱིས་མཁྱེན་གྱི་ཡོད་རེད། སྐུ་ངོ་ད་ལྟ་ག་རེ་ཟེར། ད་མིང་དེ་ལ་བརྗེད་སོང་། ཁོ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་བཀའ་བློན་བསྐོས་ཡོད་རེད། ད་དེ་སྒང་ལ་ཡང་འགྲོ་ཐུབ་ཡོད་མ་རེད། ཨ་ནི་དེ་ཡིན་གཅིག་མིན་གཅིག་དེ་སྒང་ལ་ནི་བཀག་དགོས་པ་དང་ཡང་བསྐྱར་མུ་མཐུད་ནས་ཞུ་སྒོ་གཉིས་དེ་ཡར་གཏོང་མི་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ན་ཟེར། ཡིན་གཅིག་མིན་གཅིག་ད་ལྟ་དངོས་གྲུབ་རྡོ་རྗེ་ལགས་ཨ་ནི་བཀའ་བློན་ལ་འཁོད་དགོས་པ། ཨ་ནི་སྤྱི་འཐུས་དང་བཅས་མི་མང་མང་པོ་གི་འདོད་པ་མེད་འཇོག་ཅིག་ལ་ཡོད་རེད། དེ་ཡིན་གཅིག་མིན་གཅིག་འཁོད་ཨ་ཐུག་ལྟ་དགོས་རྒྱུ་མཚན་དེ་ག་རེ་ཡིན་ན་ཟེར། དྲི་བ་གཉིས་པ་དེ་དེ། ད་དྲི་བ་གསུམ་པ་དེ་ད་ལྟ་དཔལ་ལྡན་སྲིད་སྐྱོང་གསར་པ་ད་སྲིད་སྐྱོང་གི་སྐུ་བཅར་སླེབས་ནས་ཟླ་ལྔ་དྲུག་ཟིག་རེད། ཨ་ནི་སྲིད་སྐྱོང་གཉིས་པ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ཟུར་པ་ཟེར་གི་རེད་བ། དེ་གིས་ད་ལྟ་བར་དུ་ལོ་10་ནང་ཚུད་ལ་དཀའ་ལས་བརྒྱབ་པ་དེ་འབྲས་བུ་སྨིན་འདུག་སྨིན་མི་འདུག་ཟེར། དེ་སྒང་ལ་རེད་ལ་སྨིན་ན་སྨིན་འདུག་སྨིན་མི་འདུག་ན་མི་འདུག་ཟེར་ལན་ཅིག་བརྗོད་རོགས་གནང་། འོ་ཐུགས་རྗེ་ཆེ་ཟེར་ཞུ་དེ་ཞུ་བ་ཡིན། ལགས་སོ། ཐུགས་རྗེ་གནང་། ད་མདོ་ཕྱི་ནས་དྲི་བ་གི་དྲིས་ལན་གྱི་ལེ་ཚན་དུ་མཇུག་སྒྲིལ་གྱི་ཡིན། དེ་མེད་ན་ང་ཚོས་ཞུ་ཡི་ཞིག་མ་གནང་དེ་ཚོ་དགོངས་པ་ཁྱོན་ནས་མ་ཚོམ་རོགས་གནང་། ད་ལྟ་ང་ཚོ་འདི་ཆུ་ཚོད་7་པ་ལ་ང་ཚོ་གི་ཞལ་ལག་དུས་ཚོད་བཟོས་ཡོད་རེད། འདི་མཐའ་མ་དེ་ཁྱེད་རང་ཡིན་ད། ཁྱེད་རང་ངོ་སྤྲོད་གནང་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ངའི་མིང་ལ་འཇམ་དབྱངས་བསོད་ནམས་ཟེར། ཛུ་རིག་ལ་བསྡད་ཀྱི་ཡོད། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་རེ་བ་དེ་ལ་ཨ་ནི་བདམས་ཐོན་སྲིད་སྐྱོང་ས་ཆ་ག་བ་ལ་བྱས་ན་ཁ་མ་ནོར་བ་གནང་རོགས་བྱེད་ཟེར་འདི་ངས་རེ་སྐུལ་ཞུ་ཡིན། ག་རེ་ག་རེ་བྱེད་ས། ཁ་མ་ནོར་བ། ཁ་མང་པོ་ནོར་གི་འདུག་བ། ཨ་ནི་བོད་པ་ལ་དེ་དཀའ་ངལ་ཆེ་དེ་དེ་ཞུ་ཡ་ཡིན། གཉིས་པ་དེ་ལ་ནི་ད་ལྟ་རྒྱ་གར་ལ་ད་ལོ་ལོ་དེ་ཞེ་དྲག་གི་ཡག་པོ་སློབ་ཕྲུག་ཡག་པོ་ཞེ་པོ་ཚད་མཐོན་པོ་ལེན་མཁན་བརྒྱ་ཆ་ཚད་མཐོན་པོ་ལེན་མཁན་མང་པོ་ཞེ་དྲག་བྱུང་ཡོད་རེད། དེ་ཚོ་ལའང་ས་ར་ཅིག་གི་ནང་ལ་སློབ་ཡོན་དེ་ནམ་རྒྱུན་སྲིད་སྐྱོང་ཟུར་པ་གིས་བརྒྱ་ཆ་100་ག་ཟེར་དེ་སྲིད་སྐྱོང་སློབ་ཡོན་100000་ཟེར་ཡ་དེ་སྤྲད་ཐུབ་ས་མེད་མདོག་མདོག་སྐད་ཆ་དེ་དངོས་ཡོད་གནས་སྟངས་དེ་ག་རེ་རེད་ཟེར་དེ་ཆོལ་ཁ་གསུམ་གྱིས་ཨ་ནི་ཕ་གི་ལ་ཕྲུ་གུ་དེ་ཚོ་ལ་ཕན་ཐོགས་པོ་བྱུང་བྱུང་གི་འདུག་དེ་ཆོས་ག་འདྲ་ཆགས་དེ་རེད་ཟེར། ཨ་ནི་གཉིས་པ་དེ་ཁ་ཚ་ངའི་ལས་ཤོག་གི་ཐོག་ནས་པེ་རེ་སི་ཌེན་ཊི་ཟེར་དེ་མར་དོན་ཚར་ཡིན་ཟེར་དེ་ཞེ་དྲག་བློ་ཕམ་ཡོད། རྒྱུ་མཚན་གང་ཡིན་ཟེར་ན་རྒྱབ་རྟེན་གྱི་གནས་སྟངས་འདི་གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཐུགས་རྗེ་ཆེན་པོ་གི་གནས་སྟངས་ཆགས་བསྡད་ཡོད་རེད། ག་རེ་རེད་ཞུ་བ་ཡིན་ན་གོང་ས་མཆོག་གི་པེ་རེ་སི་ཌེན་ཊི་པོ་ལི་ཊིག་ལི་ཌར་ཨ་ནི་དེ་འདྲས་ཅིག་གི་མང་པོ་ཅིག་གི་དེ་འདྲས་གསུངས་ཙམ་པ་ལ་དེའི་ནང་རྒྱལ་བ་རིན་པོ་ཆེ་སྲིད་སྐྱོང་དང་ཏག་ཏག་པེ་རེ་སི་ཌེན་ཊི་ལབ་པ་ཡིན་ན་འཛིན་སྐྱོང་གོ་ཆོད་འདུག་ཟེར། སློབ་གྲྭ་གི་ཨ་ནི་ཁོ་གི་མེ་ནེ་ཇར་ཡིན་ན་གོ་ཆོད་འདུག་ཟེར། དེ་འདྲས་ཀྱི་ཐུགས་རྗེ་ཆེན་པོ་ཅིག་ཕྱག་བཞེས་གནང་ཡ་དེ་ཨ་ནི་བཀའ་བློན་མེད་པ་སྤྱི་འཐུས་ཡོད་སྤྱི་འཐུས་ཀྱི་ལྷན་ཚོགས་མེད་པ་དེ་འདྲས་ཅིག་གི་སྤེན་པ་ཚེ་རིང་མཆོག་གིས་ད་ལྟ་དེ་ཕྱིར་འཐེན་བྱེད་དགོས་ཡ་གི་ལས་ཤོག་ནང་མར་གཏོང་དགོས་ཡ་གི་དེ་འདྲའི་ནུས་པ་སུས་སྤྲད་ཡིན་ན། དེའི་ཐོག་ནས་ང་དེ་ས་ཆུ་དབང་ཆ་སྒེར་འཛིན་རིང་ལུགས་པ་གི་རྒྱ་ནག་ལྟ་བ་གི་ཞི་ཅིན་ཕིང་ལྟ་བ་ཅིག་མཐོང་གི་འདུག་དགོངས་དག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཐུགས་རྗེ་གནང་། ཡ་ཡ། ད་དེ་ནས་ང་ཚོ་གི་དྲི་བ་དྲི་བའི་གི་ལེ་ཚན་དེ་ཚོ་མཇུག་བསྒྲིལ་བ་ཡིན། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་མར་མུ་མཐུད་ནས་མར་འདུག་སེ་བཀའ་སློབ་བཀའ་ལན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དྲི་བ་འཛུལ་ཏོ། དྲི་བ་འཛུལ་ཏོ་ཁག་པོ་ཞིག་ད་མི་འདུག་སྟེ། དེ་ལྕགས་དེ་དེ་ཨམ་ཅོག་སྒང་ཟུག་ཡས་དེ་དེ་དཀའ་ལས་ཁག་འདུག་ཡ། ད་འདུག་ཟིན་ད། ད་སེ་ཨ། དང་པོ་དེ། ད་ཁ་ཤས་ཀྱི་མིང་གསུངས་རེད། ཁ་ཤས་མིང་མ་གསུངས་རེད། ཁ་ཤས་སྐད་གྲགས་ཆེ་དྲགས་ནས་ཡང་ངའི་མིང་དྲན་གྱི་ཡོད་མ་རེད། ད་ལྟ་མ་གསུངས་དེ་བསམ་པ། གཅིག་དེ་ད་ལྟ་འདི་རེད། རང་སྐྱོང་གི་ཐབས་ལམ་ད་ག་རེ་ཡོད་རེད་ཟེར་ཡ་དེ་ད་ད་གིན་ནས་ངས་འགྲེལ་བཤད་བརྒྱབ་བསྡད་ཡ་དེ་འདི་རེད། ང་ཚོ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་ཅིག་རེད། དེ་ཡིན་དུས་ཙམ་པ་འདི་ལ་ཤར་བསྐྱོད་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོའི་ངོས་ནས་རྒྱ་ནག་ལ་ཕར་ག་རེ་སྙོབ་ཡག་གི་ཐབས་ཤེས་བྱེད་དགོས་ཡ་དེ་བྱེད་ཀྱི་ཡིན། ད་ལྟ་ཟླ་བ་5་མ་གཏོགས་འགྲོ་ཡོད་མ་རེད། དེ་དུས་ཙམ་པ་ང་ཚོ་ཚོགས་ནས་གྲོས་བྱེད་དགོས་ཡ་ཚོ་བྱེད། གྲ་སྒྲིག་བྱེད་དགོས་ཡ་ཚོ་དེ་ནས་ཕར་ལབ་དགོས་ཡ་ཚོ་ང་ཚོ་ཕར་ལབ་ཀྱི་ཡིན་ཟེར་ཡ་དེ་དེ་རེད། གྲོད་ཁོག་སྔོན་ལ་གཏོང་མཁན་ཚོ་ཁ་ལག་སྔོན་ལ་ལེན་བཞག་ཡིན་ཟེར་བ། བཀྲམ་བསྡད་རེད། ཨ་ལེ། ད་ཞལ་ལག་མཆོད་ནས་འགྲིག་གི་རེད། ཕ་གི་རྒྱབ་ལོགས་འདི་ལ་སྐད་དེ་ཞེ་དྲག་མ་བརྒྱབ་ན། ཁོ་ཚོ་གོ་གི་ཡོད་ས་མ་རེད་ཕལ་ཆེར། འདི་བྱེད་ཀྱི་ཡིན་ཟེར་ཡ་འདི། དེ་འདྲའི་གི་བོད་ཀྱི་དཀའ་རྙོག་གི་ཐབས་ལམ་ཅིག་དཀའ་རྙོག་སེལ་ཡ་གི་ཐབས་ལམ་ཅིག་མ་རྙེད་ཀྱི་བར་དུ་ང་ཚོ་བོད་ནང་ལོགས་ལ་ཡང་ཞིབ་འཇུག་བྱེད་དགོས་ཡ་དང་རྒྱལ་སྤྱིའི་ནང་ལོགས་ལ་ཡང་གནས་ཚུལ་སྤེལ་དགོས་ཡ་འདི་སྤེལ་གྱི་ཡིན་ཟེར་ལབ་བསྡད་ཀྱི་ཡོད། དེ་ཡིན་ཙམ་པ། འདི་ད་ལྟ་བར་དུ་ངས་གང་ལབ་བཞག་པ་འདི་གའི་ཚང་མ་ལོ་ནམ་རྒྱུན་ནས་ཅིག་ཉན་གྱི་ཡོད་པ་ཡིན་ན་དེ་ལས་ཞིབ་ཚགས་ཤིག་མང་པོ་བཤད་ཚར་བ་རེད། ད་ད་རིང་རེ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 ་བྱས་ནས་ང་ཡང་ཞིབ་ཚགས་པོ་བྱས་ནས་མར་འགྲོ་དགོས་བྱུང་ན། ཡང་དྲི་བ་འདི་གཅིག་པོ་ལ་ལན་རྒྱག་ཡ་ལ་ཆུ་ཚོད་ཕྱེད་ཀ་ཙམ་འགོར་འགྲོ་གི་རེད། ཨ་ནི་འདང་གི་མ་རེད། ད་ད་ལྟ་ང་ཚོའི་ངོས་ནས་བྱེད་དགོས་ཡ་འདི་ག་འདི་ཆ་ཚང་བྱེད་ཀྱི་ཡིན་ཟེར་འདི་ལབ་ཡ་དེ་རེད། དེ་ནས་ཇི་ནི་ཝ་ལ་ཡང་ཨ་རི་གི་གཞུང་ཚབ་ཟེར་དགོས་རེད། ད་སྐུ་ཚབ་འདི་ག་འདི་ཁ་སང་ཐུག་པ་ཕྱིན་པ་ཡིན། ཁོ་རང་སྤྱི་བཏང་གི་ཕྱི་སྲིད་ལས་ཁུངས། ཨ་རི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཕྱག་ལས་གནང་མྱོང་མཁན་བྱས། ཨ་ནི་ལྷག་པར་དུ་རྒྱ་ནག་དང་། ཨ་ནི་ཤར་ཕྱོགས་ཁུལ་དང་ལྷོ་ཤར་ཨེ་ཤི་ཡ་ནང་ལོགས་ལ་ཕྱག་ལས་རྒྱུན་རིང་པོ་གནང་མྱོང་མཁན་གྱི་གང་ཟག་ཅིག་རེད་ཤག་དེ་ཡིན་ཙམ་པ་བོད་དོན་སྐོར་ལ་རྒྱུས་ཡག་པོ་ཡོད་བསྡད་པ་དང་བོད་དོན་གྱི་སྐོར་ལ་འགན་འཁྱེར་བྱས་ཕྱག་ལས་གནང་བསྡད་མཁན་ཅིག་ཡིན་དུས། ཨ་ནི་ང་ཚོ་སྤྱི་ཡོངས་ཀྱི་སྐད་ཆ་མང་པོ་བྱུང་སོང་། ཨ་ནི་ཁོ་རང་ལ་ང་ཚོ་བསམ་ཚུལ་གོ་བསྡུར་ཞུ་བའི་སྐབས་དེ། ད་ངས་ནམ་རྒྱུན་ནས་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། ཕྱིའི་མི་ཐུག་དུས་ཙམ་པ་ད་ལྟ་ཞི་ཅིན་ཕིང་གི་བྱེད་སྟངས་འདི་ལ་བལྟས་པ་ཡིན་ན། ཨ་ནི་རྒྱ་ནག་གི་དམར་ཤོག་འདི་གནས་ཡོང་མི་ཡོང་ཟེར་ཡ་གི་ད་སེམས་འཚབ་ཆེན་པོ་ཅིག་ཡོད་པ་འདི་སྟོན་བསྡད་ཀྱི་འདུག་ཟེར་ནས་ངས་ལབ་བསྡད་ཀྱི་ཡོད། འདི་བྱས་ནས་རྒྱ་གར་ལ་རྙོག་དྲ་བཤད། ཐེ་ཝན་ལ་རྙོག་དྲ་བཤད། ལྷོ་རྒྱ་ནག་རྒྱ་མཚོ་ནང་ལ་རྙོག་དྲ་བཤད་འདུག་བྱེད་དུས་ཙམ་པ་ལ། ད་དམར་ཤོག་ཚོགས་པ་འདི་མ་གནས་པའི་གི་གནས་སྟངས། གནས་མ་ཐུབ་པའི་གི་གནས་སྟངས་དེ་ཆགས་པ་ཡིན་ན། ཨ་ནི་རྒྱ་ནག་ལ་ཡིན་ན་རེད། ཐེ་ཝན་ལ་ཡིན་ན་རེད། ཅིག་དམག་དེ་འདྲ་རྒྱབ་སྲིད་པ་རེད། རྒྱ་ནག་ནང་ལོགས་ལ་ཡིན་པ་ཡིན་ནའི་འཆམ་མཐུན་མ་ཡོང་ཡ་འདི་ཚང་མ་རྒྱ་ནག་རང་གི་གནས་སྟངས་དེའི་འོག་ནས་གཞུང་ཟིན་མཁན་དང་གཞུང་ཟིན་ས་གཉིས་ཀྱི་བར་ལ་ཡིད་ཆེས་མེད་པའི་གི་གནས་སྟངས་དེ་ཡོང་བསྡད་ཀྱི་འདུག་ཟེར་ནས། འོ་འདི་བྱས་ནས་འདི་འདྲ་ཅིག་བཤད་དུས་ཁོ་རང་གིས་ད་ག་རང་ཟེར་གྱི་འདུག་ངའི་བསམ་ཚུལ་ད་ག་རང་མཐོང་གི་འདུག་ཟེར་ནས། ད་དོན་དག་གཙོ་བོ་དེ་འདྲ་འདྲ་བོ་ཅིག་རེད། གང་ལྟར་རྒྱ་ནག་གི་སྲིད་འཛིན་ཟུར་པ་ཊྲམ་གྱི་སྐབས་ལ་མཉམ་འབྲེལ་རྒྱལ་ཚོགས་ནས་མར་འཐེན་པ་རེད། ད་ད་ལྟ་སྲིད་འཛིན་བྷའི་ཌེན་གྱི་སྐབས་ལ་ཨ་མི་རི་ཀ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་བསྐྱར་ཡར་འཛུལ་གྱི་ཡོད། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནང་ལོགས་ལ་ཡར་འཛུལ་གྱི་ཡོད་རེད། འདི་འཛུལ་གྱི་ཡོད་དུས་ཙམ་པ་ད་ལོ་2022ཀྱི་སྤྱི་ཟླ་དང་པོ་གཉིས་པ་ནང་ལོགས་ལ་ཡར་ཁོ་རང་ཚོ་ཡར་འཛུལ་གྱི་ཡོད། དེ་ཡིན་དུས་ཙམ་པ་ལ་བོད་ཀྱི་སྐོར་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཤུགས་ཆེ་རུ་བཏང་ཡག་གི་དང་པོ་ཨ་ལས་ཡུ་གུར་གྱི་སྒང་ལ་ཡར་སྙན་ཐོ་ཅིག་འདོན་དགོས་ཀྱི་ཡོད། འདི་འདོན་ཚར་བ་དང་ཨ་ནི་བོད་ཀྱི་སྒང་ལ་ཡར་དཀའ་ལས་རྒྱབ་ཀྱི་ཡིན་ཟེར་ནས་ནུས་པ་བཏོན་གྱི་ཡིན། གཞུང་མང་ཁྱེད་རང་ཚོ་ལ་ཡར་རྒྱབ་སྐྱོར་ག་རེ་དགོས་ཀྱི་འདུག་ན་བྱེད་ཀྱི་ཡིན་ཟེར་ནས་ཁོ་རང་འདི་གསུངས་སོང་། ད་འདི་བཀའ་མོལ་ག་རེ་བྱུང་རེད་ཟེར་ནས་གསུངས་པ་རེད་བ། དེ་ནས་ག་རེ་ཟེར་དགོས་རེད་དེ། ཤེས་ཡོན་སྐོར་དེ་ཅིག་གསུངས་སོང་རེད་བ། ཐོ་ཞིག་ཡག་པོ་བྱུང་སོང་བས། ད་ལྟ་ཤེས་ཡོན་ད་དེ་ངས་དྲི་བ་དེ་ཡག་པོ་ཞིག་མགོ་ཚོས་མི་འདུག་དེ་ནས་མཐོ་སློབ་སྐོར་ལ་ཅིག་གསུངས་ཤག་ད་དེ་ཚོ་ད་སྐྱོན་རང་ཆེན་པོ་ཞིག་གང་ཡང་མི་འདུག་ད་ལྟ་མཐོ་སློབ་སྐོར་ལ་ཡང་ངས་སྐད་ཆ་ཅིག་བཤད་རེད་ཟེར་ལ། མཐོ་སློབ་ཀྱི་དངུལ་སྒོར་མོ་འབུམ་རེ་རེ་སྤྲད། མ་འདི་རྗེས་དེ་རེད་པ། དེ་སྔོན་དེ་ཅིག་ལབ་སོང་། ཤེས་སི་པུ་ཊ་ནིག་ཟེར་ཡ་དེ་རེད། ད་ལྟ་གཅིག་དེ། ད་ཤེས་ཡོན་དང་འདི་གཉིས་དེ་ཁྱད་པར་ཞེ་དྲག་གལ་ཆེན་པོ་ཞིག་མི་འདུག་སི་པུ་ཊ་ནིག་ཟེར་ཡ་དེ་ར་ཤི་ཡ་གི་ཊི་ཝི་ཞིག་རེད། དེ་ཁ་སང་དང་པོ་དེ་བ་ནས་ཁོ་རང་ཚོ་བཅར་འདྲི་བྱེད་གར་སླེབས་བྱས་ཡུ་པི་ནས་ཡིན་མཁན་རྒྱ་གར་ཅིག་ཁོ་རང་ཚོ་གི་རི་པོ་ཊར་དེ་རེད། དེ་ཡིན་དུས་ཁོ་རང་ལ་ངས་དང་པོ་ནས་ལབ་པ་ཡིན། ཁྱེད་རང་འདི་ཡིག་ཐོག་ནས་བྲིས་ཡ་རེད་འདུག་བ། སྒྲ་དང་འདི་རེ་མེད་དུས་ཙམ་པ་ལ། ཁྱེད་རང་གཟབ་གཟབ་བྱས་ན་མ་གཏོགས་ཅིག་གིས་དེའི་སྔོན་ལ་ཡང་ང་CNN18མཉམ་དུ་དཀའ་ངལ་ཅིག་འཕྲད་སོང་ད། ཡི་གེ་ཡག་པོ་མ་ཕབ་པ་ཡིན་ན། འོ་འདི་ད་ངས་མངོན་ཤེས་མ་རེད་དེ་རིགས་ཤེས་ཀྱི་ཐོག་ནས་ལབ་བཞག་པ་ཅིག་འདི་ཏག་ཏག་འདྲ་བོ་ཅིག་ངས་མ་ཤེས་པའི་གནད་དོན་ཅིག་ཁོས་ན་འདི་ན་བྲིས་ཡོད་རེད། འདི་བྲིས་པ་འདི་རྗེས་ལ་ཡ་ད་ཁོ་རང་ལ་ཡ་ཁྱེད་རང་གིས་འདི་འདྲ་བྲིས་བཞག་འདི་ཡ་ང་ཚོའི་གི་རླུང་འཕྲིན་ནོར་ཝེ་རླུང་འཕྲིན་གྱི་ནང་ལོགས་ལ་VOT་ནང་ལོགས་ལ་སྲིད་སྐྱོང་གིས་ཨ་ནི་སི་པུ་ཊ་ནིག་ལ་དེ་འདྲའི་བཤད་བཞག་ལབ་ནས་གནས་ཚུལ་ཅིག་བཟོས་པ་བྱུང་བ་རེད། VOT་གི་ནོར་ཝེ་རླུང་འཕྲིན་ཁང་གིས་སྲིད་སྐྱོང་ལས་ཁུངས་ལ་ཡར་ཡོང་ནས་སྐད་ཆ་དྲིས་ནས་བོད་སྐད་ནང་ལོགས་ལ་མར་ཡང་བསྐྱར་གཙང་མ་བཟོ་ཡོད་རེད་VOT་གིས། ད་རྙོག་དྲ་བཤད་པ་དེ་ཁྱེད་རང་ཚོ་གོ་ཡོད་རེད། འདི་གཙང་མ་བཟོ་བ་དེ་ཁྱེད་རང་ཚོ་གོ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་མུ་མཐུད་ནས་ལྷག་བསྡད་ཡོད་རེད་བ། གཅིག་འདི་རེད། གཉིས་ནི། འདི་སུ་གོ་ད་ལས་རིམ་ན་ད་རིང་འདི་ང་ཚོ་གྲོས་ཚོགས་ཚོགས་ཀྱི་ཡོད་མ་རེད། དང་པོ་ལན་རྒྱབ་བཅུག་དེ་ནས་ག་རེ་ཟེར་ན་དང་པོ་ལན་རྒྱབ་བཅུག་ད་དང་པོ་ཉན་ད། དེ་ནས་དེ་བ་མ་ཁང་ན་སྐད་ཆ་དྲིས་ཆོག་རེད་བ། དེ་ནས་དེའི་བར་དེ་ལ། དེའི་བར་དེ་ལ་སྦིར་ནས་ས་གནས་འཐུས་ཚོགས་ཁག་གཉིས་ཀྱིས་ད་ལྟ་གནད་དོན་དེ་ག་རང་དང་འབྲེལ་བ་ཡོད་པའི་གི་དྲི་བ་བཏང་སོང་། དྲི་བ་བཏང་སོང་ཟེར་ན་ས་གནས་ལ་གྲོས་ཆོད་བཞག་ཤག་སྦིར་སྡེ་དགེ་དང་སྦིར་ནང་ཆེན་གྱི་ས་གནས་འཐུས་ཚོགས་གཉིས་ཀྱིས་ཁྱེད་རང་གིས་སི་པུ་ཊ་ནིག་ལ་དེ་འདྲའི་བཤད་བཞག་ཟེར་ཅིག་གིས་དེ་འདྲའི་གྲོས་ཆོད་བཞག་ནས་ད་འདི་ཐེངས་མ་དང་པོ་ང་ཚོ་ལ་ཡ་དངོས་སུ་བཀའ་ཤག་ལ་ཡ་སྒྲིག་འཛུགས་ཅིག་ངོ་བོ་ཐོག་ནས་ཡར་སླེབས་ཡོང་དུས་ཙམ་པ་ཨ་ནི་གཞི་ནས་ང་ཚོ་དེ་ལན་བརྒྱབ་པ་ཡིན། ཁ་སང་དེའི་སྔོན་ལ་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་བསྡད་པ་མ་གཏོགས་ཅིག་གིས་ཨ་ནི་ངས་ལན་བརྒྱབ་མེད། དེ་ང་ཚོ་སྲིད་བྱུས་དེ་ག་རང་ཡིན། སྤྱི་ཚོགས་དྲ་རྒྱ་ནང་ལ་བརྒྱ་འགྲོ་གི་ཡོད་ན་སྟོང་འགྲོ་གི་ཡོད་ན་ང་ཚོ་ལན་རྒྱག་གི་མེད། མི་ངོ་ཐག་ཆོད་པའི་གི་དྲི་བ་སུས་བཏང་པ་ཡིན་ན་མི་གཅིག་བཏང་པ་ཡིན་ན་རེད། བརྒྱུད་ལམ་ཁག་ཅིག་བཏང་བ་ཡིན་ན་ང་ཚོ་ལན་རྒྱབ་གི་ཡིན། དེ་ལབ་དུས་ཙམ་པ་ལ་སྦིར་སྡེ་དགེ་དང་སྦིར་ནང་ཆེན་གྱི་ས་གནས་འཐུས་ཚོགས་གཉིས་ཀྱིས་གྲོས་ཆོད་བཞག་བཞག་པ་ཡིག་ཐོག་ནས་ཡར་སླེབས་པའི་སོང་ཙང་ང་ཚོས་ཡིག་ཐོག་ནས་མར་ལན་བརྒྱབ། སི་པུ་ཊ་ནིག་གིས་ཡར་ལན་བཏང་བཞག་པ། ང་ཚོས་ཀྱིས་མར་འབྲེལ་བ་བྱས་བཞག་པ། སི་པུ་ཊ་ནིག་གིས་ཁོ་ཚོས་ཀྱིས་འགྱུར་བ་བཏང་པ་དང་ཨ་ནི་སྲིད་སྐྱོང་གིས་ང་ལ་ཡར་དགོངས་པ་གནང་རོགས་གྱིས། I hope the སྲིད་སྐྱོང་will forgive me ཟེར་ཡ་ཡི་གེ་དེ་འདྲ་ཡོད་རེད། འདི་གའི་ཆ་ཚང་ཅིག་འདྲ་བཤུས་བྱས་བྱས་སྦིར་སྡེ་དགེ་དང་སྦིར་ནང་ཆེན་གྱི་ས་གནས་འཐུས་ཚོགས་ལ་ཕར་བཏང་བཞག་ཡོད། འདི་གསལ་པོ་བཟོས་ཚར་བ་ཡིན། དེ་ནས་བོད་མ་གསར་འགོད་ཀྱི་བརྒྱུད་ལམ་ཁག་ནང་ལོགས་ལ་བོད་པའི་གསར་འགོད་པ་སུ་གཅིག་གིས་འདི་སྐོར་ལ་སྐད་ཆ་དྲི་མཁན་བྱུང་མ་སོང་། VOT་གིས་གཙང་མ་བཟོ་ཡ་དེ་མ་གཏོགས་གཅིག་བྱས་ཙང་གྲོས་ཚོགས་ནང་ལོགས་ལ་འདི་སྐོར་ལ་དྲི་བ་སླེབས་མ་སོང་། བྱས་ཙང་གྲོས་ཚོགས་ནང་ལ་བཤད་དགོས་ཡ་རྒྱུ་མཚན་ཡོད་མ་རེད། དེ་ཡིན་ཙང་མ་གྲོས་ཚོགས་ནང་ལ་ད་ད་རིང་དེ་ལ་མི་དངོས་སུ་དེ་དྲི་བ་དྲི་གི་ཡོད་པ་སོང་ཙང་ཨ་ནི་ངས་ད་རིང་ལན་དེ་རྒྱབ་གི་ཡོད། གལ་སྲིད་དཔང་རྟགས་དགོས་ཀྱི་ཡོད་པ་ཡིན་ན་ཁྱེད་རང་གི་ཁ་པར་ཨང་གྲངས་ཚོ་ངའི་སྒེར་དྲུང་དེ་ངག་དབང་དགེ་ལེགས་ལགས་དེ་ཡོད་རེད། འོ་དེ་ལ་ཡར་སྤྲད་བཞག་རོགས་བྱེད། ངའི་དཔང་རྟགས་ཚོ་གས་ཁྱེད་རང་ལག་པ་ལ་ཕར་བཏང་དགོས། ཁུ་ས། ཨ་ནི་འོ་གཅིག་དེ་འདིར་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ད་ད་ལྟ་བར་དུ་མང་པོ་ཞེ་པོ་ཅིག་གནང་བཞག་ཡོད་རེད། དེའི་ནང་ལོགས་ལ་རྒྱུ་མཚན་ཡོད་པ་ག་རེ་མཐོང་གི་འདུག་རྒྱུ་མཚན་མེད་པ་ག་རེ་མཐོང་གི་འདུག་ངས་ནི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བཞག་ཆ་ཚང་བ་ཅིག་རྒྱུ་མཚན་ཡོད་པ་རྐྱང་རྐྱང་ཅིག་མ་གཏོགས་མེད་པ་མཐོང་གི་མི་འདུག་ཞེས་འདུག་ཟེར། དེ་ནས་དོན་དག་གཅིག་དེ་ད་ལྟ་ནད་ཡམས་སྐོར་དེ་རེད། PM ཕན་ཌི་ལ་ད་ལྟ་རྒྱ་གར་སྲིད་བློན་གྱི་ཕན་ཌི་ནང་ལོགས་ལ་ཡང་རོགས་དངུལ་དེ་བྱེད་ཡ་དེ་སྲིད་སྐྱོང་ཟུར་པའི་གི་དུས་ཚོད་ལ་ནས་མང་ཚོགས་ལ་ཡང་འབོད་སྐུལ་ཞུས་བྱས། ཨ་ནི་རྒྱ་གར་སྒོར་མོ་འབུམ་450་ཅིག་འདུག་བྱས་ནས་བོད་མི་ཚོས་ཀྱི་དེའི་སྐབས་དེ་ཞལ་འདེབས་བསྡུས་ཤག་དེ་མང་ང་དེ་ཨ་མི་རི་ཀ་ནས་རེད་ཤག་འདུག་བྱེད་དུས་ཙམ་པ་སྐབས་དེ་དུས་ཙམ་པ་ཨ་ནི་སྲིད་སྐྱོང་ངའི་གོ་ཡ་ལ་ད་ང་རང་རང་གོ་ཡོད་མ་རེད། ང་རང་ངའི་གོ་ཡ་ལ་སྲིད་སྐྱོང་ཟུར་པས་ཨ་ནི་འདི་གའི་འདི་འབུམ་500་ཐམ་པ་ཡ་PM ཕན་ཌི་ལ་ཕུལ་ཡ་ཡིན་ཟེར་ནས་གསལ་བསྒྲགས་གནང་གྲུབ་པ་རེད་ཟེར་ཡ་ཅིག་གོ་སོང་། དེ་ཡིན་དུས་ཙམ་པ་ལ་ཡིན་ན་ཡང་དངུལ་འདི་ང་མ་སླེབས་བར་དུ་ཅིག་གིས་ཨ་ནི་PM ཕན་ཌི་ལ་བཏང་ཚར་མི་འདུག་བཏང་ཚར་མེད་དུས་ཙམ་པ་ཨ་ནི་དཔལ་འབྱོར་ལས་ཁུངས་ནས་འདི་སྐད་ཆ་དྲིས་བསྡད་ཀྱི་འདུག་ད་འདི་དངུལ་དེ་འདྲ་ཅིག་སླེབས་བསྡད་ཡོད་རེད། ད་འདི་ཆ་ཚང་ཅིག་PM ཕན་ཌི་ལ་བཏང་དགོས་ཀྱི་རེད་དང་མ་རེད་ཟེར་ནས་སྐད་ཆ་དྲིས་ཀྱི་འདུག་སྐད་ཆ་དྲིས་དུས་ཙམ་པ་ངས་དེ་དུས་ག་རེ་ཞུ་བ་ཡིན་ཟེར་ན། ད་ངས་དམ་བཅའ་ཕུལ་བ་འདི་ཏ་རིག་27་ལ་ཕུལ་རེད། ཏ་རིག་29་ལ་སྤྱི་འཐུས་རྣམ་པ་ཚོ་ཕེབས་ཀྱི་ཡོད་རེད། 30་དུ་བ་ལ་དམ་བཅའ་ཕུལ་བྱས་པ་ཡིན་ན་ཏ་རིག་1་2་ལ་གྲོས་ཚོགས་འཚོགས་པ་ཡིན་ན་འདི་སྐོར་དེ་གྲོས་ཚོགས་ལ་ཕར་འཁྱེར་འགྲོ་ན། ག་རེ་ཟེར་ན་འདི་སྔོན་རྩིས་བཀའ་འཁྲོལ་ཞུ་མི་འདུག་ སྔོན་རྩིས་བཀའ་འཁྲོལ་ཞུ་མེད་དུས་ཙམ་པ་ལ་གྲོས་ཚོགས་ལ་འཁྱེར་འགྲོ་ན་ཟེར་ནས། ད་དེ་སྔོན་རྩིས་བཀའ་འཁྲོལ་ཞུ་མི་དགོས་ཡའི་རྒྱུ་མཚན་དེ་ག་རེ་ཟེར་ན། དོན་གཅོད་ཁག་སོ་སོ་སོ་ནས་དངུལ་ཡར་བསྡུས་བྱས་དཔལ་འབྱོར་ལས་ཁུངས་ལ་ཡར་སླེབས་ནས། ཨ་ནི་རྒྱ་གར་སྲིད་བློན་གྱི་PM Fund་ནང་ལ་བཏང་ཡ་ཡིན་དུས་ཙམ་པ་ལ་བཀའ་འཁྲོལ་ཞུ་མི་དགོས་པ་བྱས་བྱས་ཞུས་ཡོད་མ་རེད་ཟེར་གྱི་འདུག་ད་དེ་ཁོ་སྒྲིག་གཞི་གི་འགྲོ་སྟངས་ཀྱི་ཐོག་ནས་འགྲིག་གི་ཡོད་པའི་དབང་དུ་བཏང་པ་ཡིན་ནའི། དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་ཚོ་ང་ལ་ཞུ་དུས་ཙམ་པ་ཏོག་ཙམ་འཚེར་མདོག་ཁ་པོ་འདྲ་ཞིག་ལབ་ཀྱི་འདུག་ག་རེ་ཟེར་ན། སྐབས་དེ་དུས་ཙམ་པ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ནད་ཡམས་འདི་ཤུགས་ཆེ་རུ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད། ང་ཚོ་ལ་འགྲོ་སོང་བཏང་ཡ་ལ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ཡིན་དུས་ང་ཚོའི་བསམ་བློའི་ནང་ལོགས་ལ་ག་རེ་འཁོར་བ་རེད་ཟེར་ན། འབུམ་450་འདི་ནི་གྲོས་ཚོགས་ལ་མར་བཀའ་འཁྲོལ་ཞུས་ནས་གྲོས་ཚོགས་ཚོགས་ཐུབ་པ་ཡིན་ན། གྲོས་ཚོགས་ལ་བཀའ་འཁྲོལ་ཞུས་ནས་བརྒྱ་ཆ་50་ཅིག་PM Fund་ལ་ཡར་ཕུལ། བརྒྱ་ཆ་50་ཅིག་ང་ཚོ་ལ་བེད་སྤྱོད་བཏང་ཆོག་པ་གྱིས་ཟེར་ནས་གྲོས་ཚོགས་ལ་བཀའ་འཁྲོལ་ཞུ་དགོས་བསམ་པ་རེད། ཡིན་པ་ཡིན་ན་སྐབས་དེ་དུས་ཙམ་པ་གྲོས་ཚོགས་ཚོགས་མ་ཐུབ་པའི་སོང་ཙང་དེ་ནས་ང་ཚོ་ད་དུང་ཐག་མ་ཆོད་ཏོག་ཙམ་འགག་སོང་། འགག་དུས་ཙམ་པ་མཐའ་མ་དེ་ད་ལྟ་དེ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་བསྡད་ཡོད་རེད། ད་ང་ཚོ་གྲོས་ཚོགས་ཀྱི་ག་ཚོད་རེད། སྔས་མ་དངུལ་བསྡུ་བའི་ཁོ་རང་འདིའི་ཆེད་དུ་བསྡུ་བ་ཡིན་པའི་སོང་ཙང་ད་ང་ཚོ་ད་ཅི་སྟེ་ཕངས་ད་ཕངས་པོ་འདུག་ང་རང་ཚོ་ནང་ལོགས་ལ་ནད་ཡམས་མང་པོ་ཡོད་དུས་ཙམ་ཕངས་པོ་འདུག་ཨ་ནི་ད་ཡིན་ནའི་མི་སྐབས་དེ་དུས་ཀྱི་ཐག་གཅོད་འདི་དང་གསལ་བསྒྲགས་འདི་གནང་གྲུབ་ཡོད་ན་དེ་ནི་ང་ཚོ་ཆ་ཚང་ཅིག་རྒྱ་གར་གཞུང་གི་PM Fund་ལ་ཡར་ཕུལ་བཞག་ན། དེ་ལབ་དུས་ཙམ་པ་ཀརྨ་ཆོས་དབྱིངས་ལགས་ཀྱིས་ག་རེ་གསུངས་ཟེར་ན། ཨ་རི་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་ནི་ཚུར་ལན་ཅིག་བཞག་བཞག་ཁོ་རང་ལ་ལན་ཅིག་བཞག་བཞག་ཨ་ནི་ལན་ག་རེ་བཞག་འདུག་ཟེར་དུས། ད་འདི་ཨ་མི་རི་ཀ་ནས་དེ་དུས་དོན་གཅོད་ད་ལྟ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཡོད་རེད། དེ་དུས་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཀརྨ་ཆོས་དབྱིངས་ལགས་ལ་ལན་ག་རེ་བཞག་ཟེར་ད་སྒྲ་ཡང་བསྡད་ཡོད་རེད། ཁ་པར་ཡང་བསྡད་ཡོད་རེད། དེ་ནང་ལན་ག་རེ་བཞག་བཞག་ཟེར་ན། ཨ་རི་ནས་རོགས་དངུལ་འདི་འདྲ་འདི་འདྲ་འདི་འདྲ་བྱུང་སོང་། ཁེ་ན་ཌ་ནས་འདི་ག་འདི་ག་བྱུང་སོང་། དངུལ་འབོར་འདི་ག་ཆགས་ཀྱི་འདུག་ཨ་ནི་བོད་རིགས་ཚོགས་པའི་གི་ཚོགས་གཙོ་ཁག་ཅིག་གི་བསམ་ཚུལ་ལ། ཚང་མ་PM Fund་ལ་ཡར་ཕུལ་མི་དགོས་བྱས། དེ་ནས་ཆ་ཤས་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡར་ནད་ཡམས་ལ་འགྲོ་སོང་བཏང་ན་ཟེར་ནས་བསམ་ཚུལ་འདི་འདྲ་འདུག་ཟེར་ནས་ལན་འདི་འདྲ་ཅིག་བཞག་གནང་ཤག་འདི་བཞག་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོས་ག་རེ་བྱས་པ་རེད་ཟེར་ན། དེ་དུས་ང་ཚོ་ཛ་དྲག་ཆགས་ཀྱི་ཡོད་རེད། དངུལ་གྱི་འགྲོ་སོང་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཆགས་ཀྱི་ཡོད་དུས་ཙམ་པ་ད་ང་ཚོ་མཐའ་མ་ཕར་ཚུར་གྲོས་བསྡུར་བྱས་ནས་དཔལ་འབྱོར་ལས་ཁུངས་དང་ཚང་མ་གྲོས་བསྡུར་བྱས་ནས་ད་ཁོ་དངུལ་རོགས་དངུལ་གསར་པ་ཆགས་ཀྱི་ཡོད་རེད། རོགས་དངུལ་གསར་པ་ཆགས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་7་པའི་ནང་གསེས་5་པ་གཞིར་བཟུང་བྱས་ནས་བོད་མི་མང་སྤྱི་འཐུས་རྒྱུན་ལས་ལ་ཕར་ཕུལ་དགོས་ཡ་དེ་ཕར་ཕུལ་ནས་ད་བཀའ་འཁྲོལ་དེ་ཞུ་བཞག་ན། བརྒྱ་ཆ་75་དེ། འབུམ་450་ནང་ལོགས་ནས་བརྒྱ་ཆ་75་དེ་PM Fund་ལ་ཡར་ཕུལ་ཡ་བྱས། བརྒྱ་ཆ་25་དེ་ཞལ་འདེབས་བསྡུ་མཁན་གྱི་ནང་ལོགས་ནས་བོད་རིགས་ཚོགས་པའི་གི་ཚོགས་གཙོ་ཚོ་གིས་གསུངས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བརྒྱ་ཆ་25་ཅིག་ད་ང་ཚོ་དེ་བོད་པ་ལ་འགྲོ་སོང་བཏང་ཡ་བྱས་ན་ཟེར་ནས་འབུམ་112་དང་ཁྲི་5་ཅིག་ཨ་ནི་ང་ཚོ་དཔལ་འབྱོར་ལས་ཁུངས་བརྒྱུད་ནས་ཕར་སྤྱི་འཐུས་རྒྱུན་ལས་ལ་བཀའ་འཁྲོལ་ཞུ་ཡ་དང་། ཨ་ནི་འདི་ང་ཚོ་བོད་པའི་སྤྱི་ཚོགས་ནད་ཡམས་ཀྱི་དཀའ་ངལ་འདི་ལ་ཡ་འགྲོ་སོང་བཏང་ཡ། བརྒྱ་ཆ་75་འདི་ཨ་ནི་PM Fund་ལ་ཡ་ཆ་ཚང་བཏང་ཟིན་པ་རེད། བཀའ་འཁྲོལ་ཞུ་སྟངས་ཚོ་དེ་འདྲ་རེད་ཟེར་ནས་དེ་ཞུ་གི་ཡོད། དེ་ནས་ད་ལྟ་གཅིག་འདི། ལོ་རྒྱུས་ཀྱི་ནང་ལ་ཨ་ནི་མངའ་རིས་ཀྱི་མངའ་རིས་འདི་བོད་གཞུང་དགའ་ལྡན་ཕོ་བྲང་གི་མངའ་འོག་མ་རེད་ཟེར་ནས་ཁྱེད་རང་གིས་ལབ་བཞག་ས་ར་དེ་བ་ཅིག་ལ། ངས་འདི་དུས་ནམ་ཡང་ལབ་རྒྱུ་མ་བྱུང་། དེ་ངའི་བསམ་བློ་ནང་ལ་མེད། ངའི་ལོ་རྒྱུས་སྦྱངས་བཞག་རྒྱུ་ནང་ལོགས་ལ་ཡང་མངའ་རིས་འདི་བོད་གཞུང་དགའ་ལྡན་ཕོ་བྲང་གི་འོག་ལ་མ་རེད་ཟེར་ཡ་དེ་ནི་ངས་སྦྱང་དགོས་ར་མེད། སྦྱང་མེད་དུས་ངའི་ཀླད་པ་ནང་ལ་འཛུལ་ཡ་ཡོད་མ་རེད། ངའི་ཀླད་པ་ནང་ལ་མ་འཛུལ་ན་ངའི་ཁ་ནས་འདོན་ཡ་ཡོད་མ་རེད། ད་ཡིན་ན་ངས་བཤད་མེད་པ་ཅིག་ངས་བཤད་མེད་པ་ཅིག་བཤད་རེད་གསུང་གི་ཡོད་ན་ནི་ཁོ་གནས་ཚུལ་ཁ་ཁ་རེད་མ་གཏོགས་ཅིག་གིས་མངའ་རིས་ཀྱི་གནས་སྟངས་འདི་ད་ལྟ་ལ་དྭགས་དང་བོད་ཀྱི་ས་མཚམས་འདི་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་གཏན་འཁེལ་བཞག་པ་ཅིག་རེད། དེ་ཡིན་དུས་ཙམ་པ་མངའ་རིས་ཀྱི་ས་ཁུལ་གུ་གེ་ཡིན་ན་རེད། སྒར་ཏོ་ཡིན་ན་རེད། སྤུ་རན་ཡིན་ན་རེད། དེ་ཚོ་ཁག་ཅིག་འདི་སྔས་མ་ལ་དྭགས་རྒྱལ་པོའི་གི་མངའ་དབང་འོག་ལ་ཚུད་པ་རེད། སྐབས་དེ་དུས་རྒྱལ་བ་སྐུ་ཕྲེང་ལྔ་པའི་སྔོན་ལ། དེ་དུས་ང་ཚོ་ཆོས་བརྒྱུད་ཀྱི་དཀའ་རྙོག་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དེ་འདྲ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་བ་སྐུ་ཕྲེང་ལྔ་པ་སྐབས་ལ་ཨ་ནི་སྡེ་སྲིད་ཀྱིས་དམག་བཏང་ནས་ཕ་གི་ལ་དྭགས་ཀྱི་དམག་ཕམ་པ་བྱས་པ་རེད། ལ་དྭགས་ཀྱི་དམག་ཕམ་པ་བྱས་ནས་དེ་ནས་གུ་གེ་དང་སྒར་ཏོ་དང་སྤུ་རང་དེ་ག་ཟིག་དེ་དགའ་ལྡན་ཕོ་བྲང་གི་འོག་ལ་ཚུར་ཚུད་པ་བྱས། དེ་ནས་ལ་དྭགས་དང་བོད་ཀྱི་ས་མཚམས་དེ་ཨ་ནི་དུས་རབས་17་པའི་ནང་ལོགས་ལ་གཏན་འཁེལ་བའི་གི་གནས་སྟངས་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཡ་མངའ་རིས་འདི་དགའ་ལྡན་ཕོ་བྲང་གི་འོག་ལ་མ་རེད་ཟེར་ནས་ངས་རྩ་བ་ཉིད་ནས་ལབ་རྒྱུ་མ་བྱུང་། ཡིན་ནའི་ངས་ག་རེ་ལབ་ཡོད་རེད་ཟེར་ན། མངའ་རིས་མི་གཅིག་ལ་སྐད་ཆ་དྲིས་པ་ཡིན་ནའི་མངའ་རིས་ཀྱི་ལོ་རྒྱུས་ཆ་ཚང་བ་ཅིག་བཤད་དང་ལབ་ན་ཨོ་ཁག་པོ་ཡིན་གྱི་རེད། ད་གིན་ངས་མདོ་སྟོད་སྨད་གཉིས་ལ་བཤད་པ་ནང་བཞིན་བྱས་ནས་ བྱས་ཙང་ངས་ལོ་རྒྱུས་ལྟ་དགོས་རེད། ལོ་རྒྱུས་ལྟ་དགོས་རེད། ལོ་རྒྱུས་ཡག་པོ་ཤེས་དགོས་ཀྱི་རེད་ཟེར་ཡ་དེ་གནས་ཚུལ་འདི་རེད། ད་དེ་ནས། གཅིག་དེ་1956་ནང་ལོགས་ལ་ཡ་སྡེ་དགེ་ནང་ལོགས་ལ་ཨ་ནི་དགའ་ལྡན་ཕོ་བྲང་གི་དམག་ཡོད་རེད་ཟེར་ཡ་འདི་རེད། ད་འདི་ཡིན་དུས་ཙམ་པ་ལ་ཨ་ནི་སྡེ་དགེ་དེ་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་མེད་པ་ཁྱོད་ག་འདྲས་ལབ་ཐུབ་ཀྱི་ཡོད་ཟེར་ཡ་འདི་རེད་བ། ངའི་ལོ་རྒྱུས་ལྟ་ཡ་ནང་ལོགས་ལ་ང་ད་ལྟ་ཞིབ་ཚགས་པོ་ལ་དཔེར་ན་སྡེ་དགེ་ནང་ལོགས་ལ་ག་རེ་ཆགས་ཡོད་རེད། ཉག་རོང་ནང་ལོགས་ལ་ག་རེ་ཆགས་ཡོད་རེད། བྱེ་ཐང་ནང་ལོགས་ལ་ག་རེ་ཆགས་ཡོད་རེད། ལི་ཐང་ནང་ལོགས་ལ་ག་རེ་ཆགས་ཡོད་རེད། འབའ་ལ་ག་རེ་ཆགས་ཡོད་རེད། དེ་ཚོ་ངས་ཞིབ་ཚགས་པོ་ལྟ་ཡ་མ་བྱུང་། དེ་བྱས་ཙང་ང་ད་ལྟ་ཡ་ཞན་ཆ་ཡོད། ངས་ག་དུས་ཡིན་ན་སྐད་ཆ་དྲིས་བསྡད་དགོས། ཁམས་ཀྱི་ལོ་རྒྱུས་ཆ་ཚང་ཅིག་ལྟ་ས་གི་དེབ་ཅིག་འདུག་གས་མི་འདུག་གས། དེ་འདྲ་ཅིག་ཡོད་ན་ང་ཀློག་དགོས་ཀྱི་འདུག་མདོ་སྨད་ཀྱི་ལོ་རྒྱུས་འདྲ་བོ་ཆ་བཞག་གི་ཡིན་ན་ཧོར་གཙང་འཇིགས་མེད་ཀྱི་དེབ་ཅིག་གཅིག་བྲིས་ཡོད་རེད། དེ་གཅིག་བྲིས་བཞག་དུས་ཙམ་པ་དེབ་དྲུག་དྲུག་བྲིས་བཞག་ཡོད་རེད། ད་འདིའི་ནང་ལོགས་ལ་ཡང་ཕྲན་བུ་ཕྲན་བུ་ཏག་ཏག་བསྡད་འདུག་མི་འདུག་ཟེར་ཡ་སྐད་ཆ་དེ་འདྲ་ཡོད་རེད། ཡིན་ནའི་ཁམས་ཀྱི་ལོ་རྒྱུས་ཁྱོན་ཡོངས་ཀྱི་ང་ཚོ་འབྲི་ཆུ་ཤར་ནུབ་གཉིས་ཀྱི་ཁམས་ཀྱི་ལོ་རྒྱུས་འདི་ལྟ་ཡ་ཡོད་མཁན་ཅིག་དེབ་ཅིག་རག་གི་མི་འདུག་ད་ལྟ་བར་དུ། དེ་བྱེད་དུས་ཙམ་པ་ལ་ངས་སྐབས་དེ་དུས་ད་55་གྲངས་ལབ་དུས་ཙམ་པ་ལ་ག་འདྲ་ཡིན་མིན་ངས་མི་ཤེས། གང་ལྟར་དོན་དག་དེ་ག་རེ་རེད་ཟེར་ན་1956་ལོ་ལ་ལི་ཐང་དགོན་ཆེན་ལ་རྒྱ་མི་གི་དམག་འབོམ་བརྒྱབ་ཡོང་དུས་ཙམ་པ་ལ་གཞི་ནས་ཨ་ནི་ཁམས་ནང་ལོགས་ལ་ཡང་ཚང་མ་ལོ་ད་གཉིད་འདྲ་བོ་ཅིག་སད་ཡོང་བྱས་ང་ཚོ་ཁམས་པ་ནང་ལོགས་ལ་གཅིག་སྒྲིལ་བྱེད་དགོས་ཡ་དང་དེ་ནས་ཕར་རྒྱ་ནག་ལ་ཕར་དམག་རྒྱག་ཡ་དང་དེ་འདྲའི་གི་གནས་ཚུལ་བྱུང་། སྐབས་དེ་དུས་ནས་བྱས་ནས་56་ནས་བྱས་ནས་ད་ང་ཚོ་ཕར་དམག་རྒྱག་གི་རྒྱག་གི་དེ་ནས་གནས་ཚུལ་ཆགས་ཀྱི་ཆགས་ཀྱི་བྱས་ནས་དེ་ཁག་ཅིག་ཡ། ད་ལྷ་ས་ཁུལ་ལ་ཡ་སླེབས་ཡ་གི་གནས་སྟངས་འདྲ་བོ་དེ་འདྲ་ཆགས་ནས་གང་ལྟར་དོན་དག་འདི་ང་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དོན་དག་འདི་ང་ཚོ་ཁ་གཏད་འདི་རྒྱ་རེད་ད། ཁ་གཏད་འདི་ང་ཚོ་བོད་མི་ནང་ཁུལ་མ་རེད་ད། རེད་བ། དེ་ཡིན་ཙང་མ་56་ལི་ཐང་དགོན་ཆེན་ལ་འབོམ་བརྒྱབ་པ་ནས་བྱས་ནས་དེ་ནས་ཁམས་པ་ཚོས་ཡར་སླེབས་ཡ་འགོ་བཙུགས་རེད། དབུས་གཙང་ནང་ལོགས་ལ། རེད་བ། དེ་ནས་ང་ཚོ་དེ་བོད་བསྟན་སྲུང་དང་བླངས་དམག་ཟེར་ཡ་འདི་བཙུགས་ཡ་དང་དེ་ཚོ་ཚང་མ་ཨ་འབྲུག་མགོན་པོ་བཀྲ་ཤིས་ཁོང་ཚོ་འགོ་ཁྲིད་བྱས་འདུག་ཅིང་བྱས་ཡོད་རེད། དེ་ཚོ་ཚང་མ་འདིའི་རྗེས་ཀྱི་གནས་ཚུལ་ཚོ་ངས་ཞིབ་ཚགས་པོ་ལྟ་ཡིན། ལི་ཐང་ཨ་ཐང་དང་ཁོང་ཚོ་ཕྲན་ཁ་ག་བ་ག་བ་CIA་ག་འདྲ་བཏང་ཡོད་མེད། སློབ་སྦྱོང་ག་འདྲ་བྱས་ཡོད་མེད། བོད་ལ་ཕར་ག་འདྲ་འགྲོ་ཡོད་མེད། དཀའ་ལས་ག་འདྲ་རྒྱག་ཡོད་མེད། དེ་ཚང་མ་ངས་ལྟ་ཚར་ཡིན། ད་དེ་སྔོན་གྱི་ལོ་རྒྱུས་ཚོ་ངས་ཞིབ་ཚགས་པོ་དེ་འདྲ་ད་ལྟ་དཔེར་ན་སྡེ་དགེ་ནང་ལོགས་ལ་སྐབས་དེ་དུས་ཡོད་རེད་ཡོད་མ་རེད་ཟེར་ཡ་ཚོ་ངས་ཤེས་ཀྱི་མེད། ཡིན་ནའང་ལོ་རྒྱུས་ནང་ལ་ལྟ་ཡོང་དུས་ཙམ་པ་ལ་དཔེར་ན་ང་ཚོ་1913་14་སྐད་ཆ་བཤད་ཡོང་དུས་1913་14་ལ་ཨ་ནི་1913་14་རྒྱལ་བ་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་མཆོག་1912་ལ་ཡ་བོད་རྒྱ་གར་ལ་བཙན་བྱོལ་ནས་བྱས་ནས་བོད་ལ་ཕར་ལོག་པའི་རྗེས་ལ་ཨ་ནི་བོད་རང་བཙན་བསྐྱར་ནན་གྱི་གསལ་བསྒྲགས་གནང་ཡ་དང་1914་ལ་ཆིངས་ཡིག་དོན་ཚན་ག་ཚོད་ཤིམ་ལ་ཆིངས་ཡིག་གི་བརྒྱུད་ནས་ཨ་ནི་བོད་ཆེ་ཆུང་གི་སྐད་ཆ་འདི་ཚོ་ཡོང་ཡ་དེའི་སྐབས་འདི་ལ་ཆ་བཞག་གི་ཡིན་ན་ཁམས་ཀྱི་ས་ཆ་འདི་ཚོ་མང་པོ་ཅིག་རྒྱ་གིས་ཟ་བསྡད་ཡོད་རེད། ཀྲའོ་ཨེར་ཧྥང་དང་ཁོང་ཚོ་དེ་ཚོ་ཡོང་ནས་ཁམས་ནང་ལོགས་སྡུག་པོ་མང་པོ་བཏང་ཡོད་རེད། མི་མང་པོ་བསད་ཡོད་རེད། རེད་བ། དེ་ཚོ་དྲན་ག་དེ་གནས་སྟངས་དེ་འདི་རེད། ད་དེ་ནས་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ཨ་ནི་བོད་དམག་མར་ཕྱིན་ནས་དེ་ནི་ཆབ་མདོ་བར་དུ་ཟིན་ཐུབ་རེད། དངོས་གནས་བྱས་ན་དེའི་སྐབས་ལ་ཕར་ཁམས་ནང་ལ་མར་འགྲོ་བ་ཡིན་ན་བོད་དེ་ཚང་མ་གཅིག་པུ་གཅིག་པུ་གཅིག་གྱུར་ཆགས་ཐུབ་ཡ་གི་རེ་བ་དེ་ཡོད་རེད། ས་ཆ་ལ་རྒྱལ་པོ་བར་དུ། ར་ཆ་ལ་རྒྱལ་པོ་གི་ས་མཚམས་བར་དུ་བྱེད་དུས་ཙམ་པ་དར་རྩེ་མདོ་གི་སྐད་ཆ་བཤད་ཡོང་། འོ་དེ་ག་ཚོད་བར་དུ་འགྲོ་བ་ཡིན་ན་འགྲོ་ཐུབ་ཀྱི་ཡོད་རེད་ཟེར་ཡ་དེ་མ་གཏོགས་ཆབ་མདོ་གི་ཡན་ཆད་ལ་བོད་དམག་འགྲོ་ཐུབ་པའི་གི་གནས་སྟངས་དེ་འགྲུབ་ཐུབ་ཀྱི་མི་འདུག་ད་ཡིན་ན་1930་སོ་གྲངས་40་ཞེ་གྲངས་ནང་ལོགས་ལ་ཡང་བོད་དམག་ཕན་ནུས་པ་སླེབས་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ཚོ་ངས་ཞིབ་ཚགས་པོ་ཤེས་ཀྱི་མེད་དུས་ཙམ་པ་ལ་ཁྱེད་རང་གི་ད་ལྟ་ལབ་པའི་དེ་ངས་ཁུངས་སྐྱེལ་ནས་བཤད་ཐུབ་ཀྱི་མ་རེད། དེ་ཡིན་ན་བོད་ཀྱི་དམག་གི་རྒྱ་མི་དམག་གིས་བོད་ནང་ལོགས་ལ་བཙན་འཛུལ་བྱེད་རེད་ཟེར་ཡ་དེ་ཆབ་མདོ་ལ་དམག་བརྒྱབ་པའི་1950་ཐམ་པའི་གི་སྤྱི་ཟླ་10་པའི་ནང་ལོགས་ལ་ཨ་ནི་དམག་བརྒྱབ་པའི་རྒྱུ་མཚན་འདི་ལ་བརྟེན་ནས་མ་གཏོགས་ཅིག་གིས་དེ་དུས་ཆབ་མདོ་ཤོར་བའི་གི་རྗེས་ལ་བོད་འབྲི་ཆུ་ཤར་ཚང་མ་ཤོར་ཚར་རེད། དེ་དུས་གནས་ཚུལ་དེ་ཤོར་ཚར་ཟེར་བ་རེད་ད། ཆབ་མདོ་དམག་བརྒྱབ་ནས་ཤོར་རེད་ལབ་དུས་ཙམ་པ་ལ་དེའི་གི་གནས་སྟངས་འབྲི་ཆུ་ཤར་གི་གནས་སྟངས་དེ་ཁ་ཁ་ཆགས་པ་རེད་བ། ཆབ་མདོ་དེ་འབྲི་ཆུ་ནུབ་ཀྱི་ཆགས་ཀྱི་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་རེད་མ་གཏོགས་ཅིག་ངས་དེ་ད་ལྟ་ཁྱེད་རང་གིས་གསུངས་བཞག་ཡ་འདི་ནང་བཞིན་ཅིག་གི་ཡང་གལ་སྲིད་50་ང་གྲངས་ནང་ལ་ཟེར་དུས་ཙམ་པ་ཆབ་མདོ་ཤོར་ཚར་བའི་རྗེས་ལ་ཨ་ནི་བོད་དམག་སྡེ་དགེ་ནང་ལ་ཡོད་རེད་ཟེར་ཡ་ཚོ་ངས་ཤེས་ཀྱི་ཡོད་མ་རེད། ཡང་དེ་ངས་ལོ་རྒྱུས་མ་ཤེས་པའི་གི་ཐོག་ནས་ངས་ཁྱེད་རང་ལ་འདི་རེད་འདི་མ་རེད་ཟེར་ལབ་ཤེས་ཀྱི་མ་རེད། ལོ་རྒྱུས་ཤེས་ཀྱི་ཡོད་ན་ངས་འདི་རེད་འདི་མ་རེད་ཟེར་ངས་ལབ་ཀྱི་རེད་བ། འོ་འདུག་སེ་རེད། དེ་ནས་སྤྲུལ་སྐུ་གི་དཔེ་སྐོར་ལ་བཏང་ཁར་ས་ར་ལ་ཅིག་བཤད་སོང་ཟེར་ཡ་དེ་རེད། ངས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་དུས་རྒྱུན་དུ་ནས་སློབ་སྦྱོང་ཟེར་ཡ་དེ་སྤྲད་ཡ་དེ་བྲིས་ཡ་དང་ཀློག་ཡ་ཙམ་མ་རེད། སྤུ་གུ་གི་དཔེ་སྐོར་ལ་བལྟ་ནས་ཟེར་ཡ་དེ་ངས་ལབ་ཨ་ཡོད་བསམ། ངས་ལབ་དྲན་གྱི་མི་འདུག་ ངས་ག་རེ་ལབ་ཡིན་ཟེར་ན་བོད་པ་ཁ་དཔེ་ཅིག་ཡོད་རེད། བོད་པ་ལ་ཁ་དཔེ་ག་རེ་ཡོད་རེད་ཟེར་ན། གྲོད་ཁོག་རེ་རེ་རེ་ལ་དཔྲལ་ཀོ་རེ་རེ་རེ་འཁྱེར་ཡ་ཡོད་རེད་ཅིག་ལབ་ཡོད་རེད། དེ་ངས་ལབ་ཡོད་མ་གཏོགས་སྤུ་གུ་གི་དཔྲལ་ཀོ་ལ་ལྟ་ནས་སློབ་སྦྱོང་སྤྲད་ཡ་ཡོད་མ་རེད་ཟེར་ངས་ག་འདྲས་ལབ་ཤེས་ཀྱི་རེད། དེ་ལ་རྒྱུ་མཚན་ཡོད་འདུག་གས། རྒྱུ་མཚན་མི་འདུག་བ། དེ་ཡིན་དུས། ནམ་རྒྱུན་ནས་ངས་ག་རེ་ལབ་ཀྱི་ཡོད་རེད། སློབ་སྦྱོང་སྤྲད་ཡ་དེ་འབྲི་ཀློག་ཙམ་དུ་མ་ཡིན་པ། ལེགས་ཉེས་ཀྱི་དབྱེ་བ་ཕྱེ་ཐུབ་ངེས་ཀྱི་བློ་རྙེད་ཐུབ་པ་ཅིག་བཟོ་དགོས་ཀྱི་རེད། དེ་ལབ་ཀྱི་ཡོད་རེད་མ་གཏོགས་གཅིག་གིས་སྤུ་གུ་དཔྲལ་ཀོ་ལ་ལྟ་ནས་སློབ་སྦྱོང་སྤྲད་དགོས་མ་རེད་ཟེར་ནས་ངས་རྩ་བ་ཉིད་ནས་ལབ་རྒྱུ་མ་བྱུང་། དེ་ནི་འདུག་ཅིག་བྱས། དེ་བྱས་ད་དེ་ནས་མ། ད་ལྟ་འོས་གཉིས་ཟེར་ཡ་དེ་རེད། འོས་གཉིས་ཟེར་ཡ་དེ་ད་སྐད་ཆ་མང་པོ་རེད། ད་དེ་ཚོ་ང་ཚོ་སྐད་ཆ་བཤད་ལ་ད་རིང་རྫོགས་ཡ་ཡོད་མ་རེད། ཡང་འོས་གཉིས་ཟེར་ཡ་དེ། ང་ཚོ་དེ་མི་གཅིག་ལ་འོས་གཅིག་ཟེར་ཡ་སྐད་ཆ་ཡོད་དགོས། ད་མི་གཅིག་ལ་འོས་གཅིག་ཟེར་ཡ་གནས་ཚུལ་ཁག་ཁག་རེད། དེ་ཚོ་གྲངས་ཀ་དེ་ཁོ་ག་རེ་ཟེར་རེད། ད་དེ་ང་ཚོ་སྐད་ཆ་མང་པོ་ཞིག་ད་བཤད་མ་དགོས་བྱས། དོན་དག་ག་རེ་རེད་ཟེར་ན། ད་ལྟ་ང་ཚོ་མི་གཅིག་ལ་འོས་གཉིས་ཟེར་ཡ་དེ་ས་གནས་ཡོ་རོབ་དང་ཨ་ཧྥེ་རི་ཀ་དང་ལྷོ་བྱང་ཨ་མི་རི་ཀ་གཉིས་ལ་མ་གཏོགས་ཡོད་མ་རེད། མི་གཅིག་ལ་འོས་གཉིས་ཟེར་ཡ་དེ། ཁྱེད་རང་ཚོ་ཡོ་རོབ་ཡོད་མཁན་ཚོ་སྤྱི་འཐུས་གཉིས་བདམས་ཀྱི་ཡོད་རེད། དེ་མི་གཅིག་ལ་འོས་གཉིས་ཆགས་ཀྱི་ཡོད་རེད། རྒྱ་གར་ནང་ལ་ཡོད་མཁན་ཚོ་ང་འདྲ་བོ་ཕྱིན་པ་ཡིན་ན་སྐྱ་བོ་གཅིག་ལ་མི་གཅིག་ལ་འོས་10་ཡོད་རེད། དེ་སོ་སོ་ཆོལ་ཁ་ལ་མི་གཅིག་ལ་འོས་10་བླུག་ཡ་ཡོད་རེད། གྲྭ་བཙུན་སྔགས་གསུམ་ཡིན་པ་ཡིན་ན་མི་གཅིག་ལ་འོས་12་ཡོད་རེད། སོ་སོ་ཆོལ་ཁ་ལ་མི་10་བླུག་གི་ཡོད་རེད། ཆོས་བརྒྱུད་ནང་ལ་མི་འོས་གཉིས་བླུག་གི་ཡོད་རེད། དེ་12་རེད། ད་མི་གཅིག་ལ་འོས་གཅིག་ཡོད་རྒྱུ་དེ་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨོ་སི་ཀྲི་ལེ་ཤི་ཡ་གི་ས་ཁུལ་འདི་རེད། དེ་ཡིན་དུས་ཙམ་པ་ལ་དེའི་གནས་སྟངས་དེ་འདྲ་ཅིག་རེད། དེ་ཡིན་དུས་མི་གཅིག་ལ་འོས་གཉིས་ཟེར་ཡ་དེ་ཁྱེད་རང་ཚོ་གཅིག་པོ་ལ་མ་གཏོགས་ཡོད་མ་རེད། གཞན་པ་ལ་མི་གཅིག་ལ་འོས་10་ཡོད་རེད། མི་གཅིག་ལ་འོས་གཅིག་ཡོད་རེད། མི་གཅིག་ལ་འོས་12་ཡོད་རེད། ད་འདིའི་སྐོར་ལ་ཡང་གོ་བསྡུར་བྱེད་དགོས་ན་ང་ཚོ་སྐད་ཆ་མང་པོ་རེད། ང་འདི་ལོ་མང་པོ་ང་ཚོ་དེའི་སྐོར་ལ་སྐད་ཆ་བཤད་མྱོང་མཁན་དེ་འདྲ་ཡིན། ང་ཚོ་བསམ་བློ་བཏང་མྱོང་མཁན་དེ་འདྲ་ཡིན། དེ་ཡིན་དུས་ད་ངས་འདི་ལས་རྒྱས་པ་བཤད་མ་དགོས་པ་བྱེད། དེ་ག་རང་གཅིག་པུ་སྒང་ལ་བསམ་བློ་བཏང་དང་། མི་གཅིག་ལ་འོས་གཅིག་མི་གཅིག་ལ་འོས་གཉིས། མི་གཅིག་ལ་འོས་10། མི་གཅིག་ལ་འོས་12། འོ་འདི་བསམ་བཏང་དགོས་རེད། དེ་ནས་ད་སྟོབས་རྒྱས་ཀྱི་སྒོར་4000་ཡིན་ན་400་ཡིན་ན་མི་4000་ལ་གཅིག་བྱས་ནས་གཅིག་ལབ་སོང་། ད་དེ་ངས་མགོ་ཟ་ཚོད་པ་འདི་མ་གཞི་ནས་ང་ལ་མེད་ལབ་སོང་། དེ་བྱས་ཨ་ནི་རང་བཙན་དབུ་མ་དང་ཅའི་ན་ཊི་བེཊ་ད་དེ་ཚོ་ཚང་མ་ལོ་སུད་སི་གཞུང་གིས་བྱེད་ཀྱི་ཡོད་རེད་བ། དེ་སུད་སི་གཞུང་གིས་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། སུའི་གནོན་ཤུགས་འོག་ནས་བྱེད་ཀྱི་འདུག་དེ་ཚོ་ཕྲན་ཁ་དེ་ཁྱེད་རང་ཚོ་གིས་ཉམས་ཞིབ་བྱེད་དགོས་ཡ་གལ་ཆེན་པོ་རེད། དེ་ནས་ལྟ་དགོས་ཀྱི་རེད། ང་ཚོ་འབྲེལ་ཡོད་ཀྱི་དོན་གཅོད་ཚོ་ཡིན་པ་ཡིན་ནའི་རེད། དེ་ཚོ་ཚང་མ་འདུག་བལྟས་བྱས་ཁ་སང་གི་ཕ་གིའི་ཚོགས་འདུ་གཅིག་ནང་ལོགས་ལ་དེའི་སྐོར་ལ་གསུངས་སོང་། དེ་ཡིན་དུས་ཙམ་པ་ལ་ད་དེ་ཚོ་ཕྲན་ཁ་དེ་ཁ་སང་དཔེར་ན་དེ་སྔོན་ལ་ང་ཁྱེད་རང་ཚོ་གི་འབྲེལ་ཡོད་ལས་ཁུངས་ཚོ་མ་ཐུག་སྔོན་ལ་ང་ལ་གནས་ཚུལ་དེ་ཤེས་ཡོད་ན། ཨ་ནི་ངས་ཀྱི་ཕར་ཅིག་ལབ་ས་ཅིག་ལ་ལབ་ཀྱི་རེད་བ། ད་ཡིན་ནའི་ངས་ཉི་མ་གཅིག་གཉིས་ནང་ལོགས་ལ་སུད་སི་གི་གནས་ཚུལ་ཡོངས་རྫོགས་ཅིག་ངས་རྟོགས་ཐུབ་ཡ་ཡོད་མ་རེད། ག་ཚོད་ཤེས་ཤེས་ཅིག་ཉི་མ་གསུམ་ནང་ལོགས་ལ་ངས་སུད་སི་ནང་ལོགས་ཀྱི་མི་མང་དཀའ་ངལ་དང་རྙོག་དྲ་ཚོ་ག་རེ་ཡོད་མེད་ག་ཚོད་ཤེས་ཡ་གི་ཐབས་ཤེས་ཅིག་བྱས་པ་རེད། ད་དེ་ཚོགས་འདུ་ཉི་མ་ཁྱེད་རང་ཚོ་ངའི་ལས་རིམ་མཐོང་ཡོད་ཀྱི་རེད་བ། འདི་ཚུར་སླེབས་དུས་ཙམ་པ་ནས་གང་ལྟར་ཞོགས་ཀས་ཆུ་ཚོད་7་པ་8་པ་ནས་ཕྱིན་ནས་དགོང་དག་ཆུ་ཚོད་9་པ་10་པ་བར་དུ་ཅིག་གི་དཔེ་གཅིག་གི་རྗེས་ལ་གཅིག་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་ཅིག་འདི་ཞེ་པོ་ཅིག་གི་དུས་ཚོད་མང་པོ་ཅིག་རག་གི་མི་འདུག་དེ་ནས་དུས་ཚོད་གང་རག་པ་དེ་ནང་ལོགས་ལ་སྐད་ཆ་དྲི་གི་ཡོད། དཀའ་ངལ་ག་རེ་འཕྲད་ཀྱི་འདུག་ཅིག་བྱེད་ཀྱི་འདུག་ཨ་ནི་དེའི་སྐོར་དེ་ལ་ང་ཤེས་མཁན་བྱུང་མ་སོང་། ཤེས་མཁན་བྱུང་མེད་དུས་ཙམ་པ་ངས་འབྲེལ་ཡོད་ཀྱི་མི་སྣ་ཚོ་ཐུག་དུས་ཙམ་པ་ལ་འདི་ཞུ་ཡ་བྱུང་མ་སོང་། ཡིན་ན་མ་འོངས་པ་འདི་སྐོར་ལ་ཡང་ཏན་ཏན་ང་ཚོ་སུ་རྩར་གླེང་དགོས་ཀྱི་འདུག་མ་ནི་ཕྱི་ནང་དོན་གཅོད་ཀྱིས་ད་ལྟ་མཇུག་སྐྱོང་བྱེད་དགོས་ཡ་གི་ལས་ཀ་གཅིག་གཉིས་ཤིག་ཡོད། དེ་སྐབས་དེ་ལ་ཁོང་ཚོ་འབྲེལ་ཡོད་ལས་ཁུངས་ལ་ཡང་ཞུ་དགོས་ཡ་དེ་ད་ད་ལྟ་དེ་དོན་གཅོད་དེ་ཡོད་ཡོད་པ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་རང་མངགས་བཞག་གི་ཡིན། མ་འོངས་པ་དེའི་སྐོར་དེ་ལ་ཡིན་གཅིག་མིན་གཅིག་བོད་སྐད་སྐད་ཆ་བཤད་རོགས་བྱེད་ཟེར་ན་ནི། འདུག་སེ་བྱེད། ད་སྤྱི་འཐུས་ཀྱི་སྐོར་དེ་ལ་ང་དམིགས་བསལ་ཞུ་དགོས་ཡ་གལ་མེད། ད་སྤྱི་འཐུས་རྣམ་པ་ཚོ་དམ་བཅའ་ཕུལ་ཚར་རེད། ངས་རྩིས་ཞིབ་བྱས་པ་ཡིན་ན་རྙོག་དྲ་དེ་རྫོགས་ཚར་བ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ངས་སྤྱི་འཐུས་སྐོར་ལ་གང་སྐོར་ཅིག་ཞུ་ཡ་འདོད་མེད། ཡིན་ན་ཨ་ནི་འདི་གཅིག་བྱས། ཨ་ནི་དེ་ནས་ག་རེ་ཟ་བོད་ཡིག་སློབ་གྲྭ་སྐོར་དེ་གཅིག་གསུངས་སོང་། ཨ་ནི་བོད་པའི་སློབ་གྲྭ་སྐོར་དེ་ལ་གཅིག་གསུངས་སོང་། ད་ང་ཚོ་བསམ་བློ་འདྲ་བོ་འདི་ནང་ལོགས་ལ། བསམ་བློའི་ནང་ལོགས་ལ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་འགྱུར་འགྲོས་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་དུས་ཙམ་པ་ལ། ད་མ་འོངས་པ་ང་ཚོ་བོད་པའི་སྐད་ཡིག་དང་དེ་ཚོ་སྲུང་སྐྱོབ་བྱེད་ཡ་ལ་ཕྱིའི་རྒྱལ་ཁབ་ནང་ལ་ག་རེ་བྱེད་དགོས་ཀྱི་རེད་ཟེར་ཡ་འདི་སྒང་ལ་ད་བསམ་བློ་མང་པོ་ཞིག་བཏང་བསྡད་ཀྱི་ཡོད་རེད། ཡིན་ནའི་ད་འདི་ཚོ་ལས་སླ་པོ་ཅིག་ད་རེད་མི་འདུག་དཔེར་ན་ཨ་རིའི་དོན་གཅོད་ཀྱི་ཁ་སང་ནིའུ་ཡོག་ཀུན་སི་ཨེ་རི་ཡ་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ཆེན་པོ་ཅིག་ཡོད་རེད། དེའི་ནང་ལོགས་ལ་ཅར་ཊར་སི་ཀུལ་དེ་འདྲ་ཚུགས་ཐུབ་པ་ཡིན་ན་ཟེར་ནས་སྐད་ཆ་དེ་འདྲས། ཅར་ཊར་སི་ཀུལ་གི་འདི་སྒང་ལ་རི་སར་ཆི་བྱས་ཉམས་ཞིབ་ཅིག་བྱས་ཤག་བོད་པ་རང་གི་སློབ་གྲྭ་ཚུགས་ཡ་དེ་འདྲའི་སྐོར་ལ་ཉམས་ཞིབ་འདྲ་བོ་དེ་འདྲ་བྱས་ཤག་ཡིན་ནའི་ད་ལྟ་ལམ་སང་ང་ཚོ་ཐག་གཅོད་ཐུབ་ཡ་གི་གནས་སྟངས་དེ་འདྲ་མི་འདུག་ང་ཚོ་ག་རེ་བསམ་གི་ཡོད་ཟེར་ན། དཔེར་ན་ད་སུད་སི་འདྲ་བོ་བྱས་ན་ ལུང་པ་ཆུང་ཆུང་གཅིག་ལ་མི་འབོར་ག་ལ་གང་འཚམ་ཅིག་ཡོད་རེད། ས་ཆ་གོང་ཆེ་ཆུང་གང་ག་ཟེར་མེད་ངས་ཤེས་ཀྱི་མི་འདུག་ཨ་མི་རི་ཀ་འདྲ་བོ་ཕྱིན་པ་ཡིན་ན། ས་ཆ་ལ་གོང་ཆེན་པོ་དེ་ག་ཙམ་མ་རེད། ས་ཆ་ག་ལ་གང་འཚམ་ཡོད་རེད། དེ་བྱས་ཏེ་ང་ཚོ་ཨེ་ཀར་500་1000་དེ་འདྲ་རག་ཐུབ་པ་ཡིན་ན་ནིའུ་ཡོག་གི་ཕྱི་ལོགས་ལ། དེ་ནང་བཞིན་གྱི་མི་ནི་སོ་ཊ་ཕྱི་ལོགས་ལ། བེ་ཨེ་རི་ཡ་ཕྱི་ལོགས་ལ། ཊོ་རོན་ཊོ་ཕྱི་ལོགས་ལ་ཆུ་ཚོད་1་ཙམ་ལམ་ཁ་དེ་འདྲའི་ནང་ལ་རག་ཐུབ་པ་འདྲ་བོ་བྱས་ན། དེ་འདི་འདྲའི་གི་ད་ལྟ་སུའུ་ཙི་ལན་ཡིན་ནའི་རེད། ད་ཧྥ་རན་སི་ཡིན་ནའི་རེད། གཞུང་མང་བོད་པ་མང་ང་མང་ང་ཡོད་ས་ས་ཆ་འདི་ཚོ་གི་ཕྱི་ལོགས་དེ་བ་ལ་ང་ཚོ་ས་ཆ་ཏོག་ཙམ་རྒྱ་ཆེ་ཡ་དེ་འདྲ་རག་ཐུབ་པ་ཡིན་ན། དེའི་ནང་ལོགས་ལ་ད་བོད་པའི་གི་གཞིས་ཆགས་ཀྱི་ངོ་བོ་འདྲ་བོ་དེ་འདྲ། བོད་པ་ཚོ་མཉམ་དུ་བསྡད་ས་དེ་འདྲའི་གི་མཐུན་རྐྱེན་འདྲ་བོ་དེ་འདྲ་ང་ཚོ་སྦྱར་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། སྤོ་རྨོ་ཚོ་ཕ་གིར་བསྡད། སྤུ་གུ་ཆུང་ཆུང་ཚོ་སྤོ་རྨོ་མཉམ་དུ་བསྡད་བྱས་བོད་སྐད་སྦྱང་། ང་ཚོ་བོད་ཡིག་བསླབ་ས་ཡོད་པ་བྱས། དགོན་པ་ཡོད་པ་བྱས། སློབ་གྲྭ་ཡོད་པ་བྱས། དེ་འདྲའི་ཅིག་ད་བསམ་བློ་འདྲ་བོ་ཅིག་ད་ལྟ་བཏང་བསྡད་ཀྱི་ཡོད། ཡིན་ནའི་འདི་ཚོ་གྲངས་ཀ་འདི་ད་ལྟ་མཐའ་གཅིག་ཏུ་ད་ཟླ་བ་5་མ་གཏོགས་འགྲོ་མེད་དུས་ཟླ་བ་5་ནང་ལོགས་ལ་ཡ་ཆ་ཚང་བ་ཅིག་ང་ཚོ་ད་ལྟ་ཡོང་ཐུབ་ཡ་གི་ཡོད་མ་རེད། ལོ་10་ཕྱིན་ཚར་ནས་ལམ་ཁ་སྟོན་ཐུབ་ཀྱི་ཡོད་མེད་པའི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་དུས་ངས་ཟླ་བ་5་ནང་ལོགས་ལམ་སང་སྟོན་ཐུབ་ཡ་ཡོད་མ་རེད་བ། འོ་དེ་འདྲ་རེད། དེ་ཡིན་དུས་ང་ཚོ་བང་ཅིག་སྒྲིག་བསྡད་ཀྱི་ཡོད། བསམ་བློ་ཅིག་བཏང་གི་ཡོད། དེ་གི་གནས་སྟངས་དེ་ག་པར་སླེབས་ས་རེད། དེ་ཚོ་ང་ཚོ་ལྟ་གི་ཡིན་ཞེས་ཞུ་ཡ་ཡིན། དེ་ནས་ག་ས་ཁྲིམས་དང་སྒྲིག་གཞི་གལ་ཆེན་པོ་བརྩི་གི་འདུག་ང་ཚོ་དེ་ལས་རིམ་ནང་ལོགས་ལ་4་དང་སྐར་མ་45་བརྩིས་བཞག་དེ་ནས་5་དང་སྐར་མ་45་ལ་སྟོང་པ་བཞག་ཡ་རེད། ཙམ་བཞག་ཡ་རེད་འདུག་དྲི་བ་དྲིས་ལན་གྱི་དུས་ཚོད་ཏག་ཏག་སྤྲད་མ་སོང་ཟེར་ཡ་འདུག་ད་ད་ལྟ་འདི་ཁྲིམས་དང་སྒྲིག་གཞི་ལབ་གི་མ་རེད། ཁྲིམས་དང་སྒྲིག་གཞི་ཟེར་མཁན་དེ་ཁོ་ཁྲིམས་ཡིན་ན་ཁྲིམས་ལབ་བྲིས་ཡོད་རེད། བཅའ་ཁྲིམས་ལབ་ཡ་འདི་ལ་ཁྲིམས་བྲིས་ཡོད་རེད། ཟ་ཁང་གི་ཁྲིམས་ཡིག་ལབ་ཡ་འདི་ལ་ཁྲིམས་བྲིས་ཡོད་རེད། སྒྲིག་གཞི་ཡིན་པ་ཡིན་ན། སྔོན་རྩིས་སྟངས་འཛིན་དང་གཞུང་དངུལ་ག་ས་ལོ་འཁོར་སྔོན་རྩིས་དང་གཞུང་དངུལ་སྟངས་འཛིན་དེ་ཚང་མ་སྒྲིག་གཞི་ལབ་ཡོད་རེད། ར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་ཀྱི་སྒྲིག་གཞི་ལབ་ཡོད་རེད། ད་རིང་གི་ལས་རིམ་བང་སྒྲིག་ཡ་དེ་སྒྲིག་གཞི་མ་རེད། ཁྲིམས་མ་རེད། ད་རིང་འདི་ང་ཚོ་འདི་ལས་རིམ་ཅིག་རེད། འདི་ལས་རིམ་ཅིག་རེད། ལས་རིམ་འདི་ལ་མི་མང་ལ་ཁེ་ཕན་ག་རེ་ཆེ་ཡ་ཡོང་གི་འདུག་འདིའི་ཆེད་དུ་ཕྲན་བུ་འགྱུར་བ་བཏང་དགོས་ཡ་འདི་འདི་ལབ་ཀྱི་ལབ་ཀྱི་བྱས་ནས་འགྱུར་བ་བཏང་དེ་རེད་མ། ད་འདི་བྱས་པ་ཡིན་ན་ད་ལྟ་ཁ་ལག་ཟ་རན་ཤག་ཁྱོད་ཡར་ལངས་ལབ་མདོག་ཁ་པོ་ར། ཁྲིམས་དང་སྒྲིག་གཞི་བརྩི་གི་མི་འདུག་ལབ་ནས། ཁ་སང་ཆུ་ཚོད་7་པ་ལ་ཁ་ལག་ཟ་ཡ་ལབ་ཤག་ལབ་ཀྱི་རེད་བ། དེ་དེ་ཚོ་དབྱེ་བ་ཕྱེ་ཤེས་དགོས་རེད། དབྱེ་བ་ཕྱེ་ཤེས་དགོས་རེད་མ་གཏོགས་ཅིག་གི་ཚང་མ་སྡུག་སྦྱར་བཞག་པ་ཡིན་ན་ཨ་ནི་མི་མང་ནང་ལོགས་ལ་གོ་བ་ལོག་པ་སྤྲད་ཀྱི་ཡོད་རེད། སོ་སོ་མགོ་མ་ཚོས་མི་གཞན་པ་མགོ་མ་ཚོས་ཡ་བཟོ་ཡ་གི་ཉེན་ཁ་དེ་ཡོད་རེད་བ། འདི་རེད། དེ་ནས་ག་རེ་ཟ། ད་སྐུ་ངོ་སྲིད་ཟུར་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། གཅིག་རེད་གཉིས་རེད་མང་པོ་ཞིག་གསུངས་སོང་། དེ་སྐུ་ངོ་སྲིད་ཟུར་ལ་རྒྱབ་སྐྱོར་གནང་མཁན་ཚོ་ལ་ང་དགག་པ་གང་ཡང་མེད། ངས་ད་ལྟ་ཡིན་ན་ལབ་ཀྱི་ཡོད། རེད་བ། ད་ལྟ་ཡིན་ན་ལབ་ཀྱི་ཡོད། དཔེར་ན་མི་མང་ཚོ་ནང་ལོགས་ལ་ཡིན་པ་ཡིན་ན། ད་འོས་བསྡུ་ཚར་རེད་ད། ཁྱེད་རང་ཚོ་གིས་ང་ལ་འོས་བླུགས་ཡིན་ཞེ་པོ་བྱིན་ཡིན་ལབ་ནས་དཔང་རྟགས་འཁྱེར་ཡོང་ན། ངས་ལས་བྱེད་ཚོ་ལ་ལབ་པ་ཡིན། རྡ་རམ་ས་ལ་ལ། ཁྱེད་རང་ཚོ་དཔང་རྟགས་འཁྱེར་ནས་ཡོང་ན་ང་དམིགས་བསལ་བྱེད་ཡ་གང་ཡང་མེད་ད། ཁྱེད་རང་ལ་དགག་པ་རྒྱག་ཡིན། ཁྱོད་སྡུག་རི་མིན་ཚད་ལབ་ཡིན་ལབ་པ་ཡིན་ན་ང་སྡང་པོ་བྱེད་དགོས་ཡ་རྒྱུ་མཚན་གང་ཡང་མེད་ད། དེ་ཡིན་དུས། ད་རིང་ང་ཚོ་ལས་ཀ་བྱེད་དགོས་ཀྱི་ཡོད་ན། བོད་སྤྱི་པའི་དོན་དུ་ལས་ཀ་བྱེད་དགོས་ཀྱི་ཡོད་རེད། བོད་སྤྱི་པ་ཟེར་དུས་ཙམ་པ་ལ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་གི་ཁེ་ཕན་གྱི་དོན་དག་ལ་ལྟ་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ང་ཨ་མདོ་ཡིན་ལབ་ནས་ངས་ཨ་མདོ་གཅིག་པོ་བྱེད་ཀྱི་ཡིན། འདི་སྐད་ཆ་འདི་མ་རེད། དེ་ཡིན་དུས་ཙམ་པ་ད་རིང་ནི་ཁྱོད་རང་ཚོ་ལྟ་ཤོག་ང་ཁ་སང་འགོ་བཙུགས་པ་ནས་བྱས་ནས་ག་རེ་བྱས་སོང་ངས་ཀྱི། རེད་བ། ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ཆོལ་ཁ་གསུམ་གྱི་མི་མང་ལ་ཁེ་ཕན་ཡོང་ཡག་གི་ཆེད་དུ་ལས་ཀ་བྱེད་ཀྱི་རེད་མ་གཏོགས་ཅིག་གིས་གཅིག་ལ་ཡག་ག་བྱེད་གཅིག་ལ་སྡུག་ག་བྱེད་དགོས་ཡ་རྒྱུ་མཚན་ཁོ་རང་ཡོད་མ་རེད། ད་ག་ནང་བཞིན་བྱས་ནས་གང་ཟག་གི་དབྱེ་བ་ཐོག་ནས་ཡིན་པ་ཡིན་ནའི། མི་སུ་གི་ལས་ཀ་བྱས་པ་ཡིན་ནའི་སློབ་དཔོན་ཟམ་གདོང་རིན་པོ་ཆེ་འདྲ་བོ་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་གཟེངས་སུ་ཐོན་པའི་གི་འགོ་ཁྲིད་ཅིག་རེད། དབུ་ཁྲིད་ཅིག་རེད། རིན་པོ་ཆེ་སྐབས་ལ་ཡིན་པ་ཡིན་ན་འདི་འགྲིག་སོང་འདི་འགྲིག་མ་སོང་ཟེར་ནས་བཤད་ཡ་ཡོང་གི་རེད། ངས་ལོ་5་བྱས་པ་ཡིན་ནའི་ངའི་དུས་ཚོད་ནང་ལ་འདི་འགྲིག་སོང་འདི་འགྲིག་མ་སོང་ཟེར་ནས་བཤད་ཡ་ཡོང་གི་རེད། སྐུ་ངོ་བློ་བཟང་སེང་གེ་ལགས་སྐབས་ལ་ཡིན་པ་ཡིན་ན་འདི་འགྲིག་སོང་འདི་འགྲིག་མ་སོང་ཟེར་ཏན་ཏན་ཡོད་ཀྱི་རེད་བསམ་གི་འདུག་མ་གཏོགས་བརྒྱ་ཆ་100་ཐམ་པ་འགྲིག་རེད། བརྒྱ་ཆ་100་ཐམ་པ་འགྲིག་ཡོད་མ་རེད་ཟེར་ནས་སུ་གཅིག་བཤད་མཁན་ཡོད་མ་རེད། རེད་བ། ད་ལྟ་དུས་ཚོད་ལ་ཡིན་པ་ཡིན་ན། ད་ལྟ་དུས་ཚོད་ལ་ཡིན་པ་ཡིན་ནའི། བཀའ་ཤག་གོང་མ་གི་ཕྱག་ལས་གནང་བཞིན་ཡོད་ཚུལ་ལ་ཡ་སྐྱོན་དང་ནོར་འཁྲུལ་དེ་འདྲ་ཡོད་པ་ཡིན་ནའི་འབུར་དུ་བཏོན་མི་དགོས་ཡ་གཙོ་འདོན་བྱེད་ཀྱི་ཡོད། ད་རིང་ཉི་མ་གཅིག་ལ་ཆུ་ཚོད་1་དང་སྐར་མ་35་ཞིག་བཤད་པ་ཡིན། དེའི་ནང་ལ་བཀའ་ཤག་གོང་མ་གི་འདི་འགྲིག་སོང་འགྲིག་མ་སོང་ཚིག་གཅིག་བཤད་མེད། རེད་བ། ད་ཡིན་ན། ཡིན་ན་གནད་དོན་ཁ་ཤས་ཀྱི་ཐོག་ལ་གྲོས་ཚོགས་ནང་ལོགས་ལ་དྲི་བ་དེ་འདྲ་སླེབས་པ་ཡིན་ན། ད་རིང་འདིའི་མི་མང་ནང་ལོགས་ལ་དྲི་བ་བཏང་བ་ནང་བཞིན་བྱས་ནས། དྲི་བ་བཏང་བ་ཡིན་ན་ང་ལན་མ་རྒྱག་རེད་མ་རྒྱག་རང་རྒྱག་རེད་མ་གཏོགས་ཅིག་གིས་དེ་ནི་དྲི་བ་བཏང་ན་ཁོ་ལན་རྒྱག་གི་མི་འདུག་ལབ་ཀྱི་རེད་བ། དེ་ནང་ལྷག་པར་དུ་གྲོས་ཚོགས་ནང་ལ་འདྲ་བོ་ཕྱིན་པ་ཡིན་ན་དྲི་བ་བཏང་ན། དེ་ནི་འགྲིག་ཡོད་ན་འགྲིག་ཤག་འགྲིག་མི་འདུག་ན་འགྲིག་མི་འདུག་ཟེར་ནས་ང་ལན་རྒྱག་དགོས་བྱེད་ཀྱི་རེད། ད་དེ་དྲི་བ་བཏང་མཁན་ལ་རག་ལས་ཀྱི་རེད། ལན་ག་རེ་དགོས་ཀྱི་ཡོད་མེད། འོ་དེ་རེད། དེ་ནི་ད་ཡིག་ཆ་ཨང་39་འདི་སྒང་ཁྱེད་རང་གིས་ག་རེ་བྱས་ནས་འབད་བརྩོན་བྱས་ཡོད། འབད་བརྩོན་བྱས་མེད། བྱས་མེད་ན་ག་རེ་བྱས་ནས་བྱེད་ཐུབ་མེད་རེད་ཟེར་ཡ་སྐད་ཆ་འདི་རེད། ད་ངའི་སྐད་ཆ་ཆ་ཚང་བ་ཅིག་ཉན་གྱི་ཡོད་ན། ཡིག་ཆ་ཨང་39་དང་འབྲེལ་བའི་ཐོག་ནས་བཀའ་ཤག་གི་ལངས་ཕྱོགས་ག་རེ་ཡིན་མིན་དེ་གསར་འགོད་གསལ་བསྒྲགས་ཁོ་རང་བྱས་ཡོད་རེད། རེད་བ། གསར་འགོད་གསལ་བསྒྲགས་ཁོ་རང་བྱས་ཡོད་རེད། ད་ཆ་ཚང་བ་ཅིག་མ་ཉན་པ་ཡིན་ན་ཡང་དྲི་བ་འདི་ཚོ་ལ་ང་ཡང་བསྐྱར་ལན་རྒྱག་དགོས་ཐུག་གི་ཡོད་རེད་བ། འོ་དེ་འདྲའི་གནས་སྟངས་རེད། དེ་ཡིན་དུས་ཙམ་པ། མང་གཙོའི་གི་གོམས་གཤིས་དང་མང་གཙོའི་གི་འགྲོ་ལུགས་ལ་བག་ཆགས་ཡོད་མཁན་དང་གོ་རྟོགས་ཡོད་མཁན་ཅིག་ཡིན་པ་ཡིན་ན། མང་གཙོའི་ཀ་བ་གསུམ་ཟེར་མཁན་འདི་ལ་དབང་ཆ་ཆ་བགོས་ཡོད་རེད་ད། ཁྲིམས་ལུགས་དབང་འཛིན་ཟེར་མཁན་དང་ཁྲིམས་བཟོ་ལྷན་ཚོགས་ཟེར་ཡ་དང་། འཛིན་སྐྱོང་བཀའ་ཤག་ཟེར་ཡ་དེ་དབྱེ་བ་ཕྱེ་དགོས་ཡ་གི་རྒྱུ་མཚན་ཡོད་རེད། ཁྲིམས་བཟོ་ལྷན་ཚོགས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། ཁྲིམས་བཟོ་ཡ་གི་ལས་འགན་རེད། ཁྲིམས་དང་སྒྲིག་གཞི་གང་བཟོས་པ་དེ་ལག་ལེན་བསྟར་མཁན་དེ་བཀའ་ཤག་གི་ལས་འགན་རེད། འཛིན་སྐྱོང་བཀའ་ཤག་གི། དེ་ལ་ཡ་གོ་བ་ལེན་ཕྱོགས་ཀྱི་མཐུན་མ་མཐུན་བྱས་པ་ཡིན་ན་འདི་འགྲེལ་བཤད་རྒྱབ་མཁན་འགན་དེ་ཁྲིམས་ལུགས་དབང་འཛིན་དེ་བོད་མི་མང་ག་ཚོད་ཆེས་མཐོའི་ཁྲིམས་ཞིབ་ཁང་མ་གཏོགས་ཅིག་གི་གཞན་པ་སུ་གཅིག་གི་ཡོད་མ་རེད། ཁྲིམས་བཟོ་མཁན་གྱིས་ཁྲིམས་འགྲེལ་བཤད་རྒྱབ་ཆོག་གི་མ་རེད། ཡིན་ནའི་ཁྲིམས་འགྲེལ་བཤད་རྒྱབ་ཆོག་གི་མ་རེད་ཟེར་ལབ་པ་ཡིན་ན་ཁྲིམས་ཀྱི་གོ་བ་ལེན་ཆོག་གི་རེད་དེ། ཡིན་ནའི་ཁྲིམས་ཀྱི་ནུས་པ་ཡོད་པའི་གི་འགྲེལ་བཤད་རྒྱབ་ཆོག་གི་མ་རེད། ཁྲིམས་ཀྱི་ནུས་པ་ཡོད་པའི་གི་འགྲེལ་བཤད་རྒྱག་མཁན་འདི་ང་ཚོའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཁྲིམས་ལུགས་དབང་འཛིན་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཆགས་ཀྱི་ཡོད་མ་རེད། ད་ད་ལྟ་ང་ཚོ་དཀའ་རྙོག་འདི་ཡིག་ཆ་ཨང་39་ཡིན་ན་རེད། དེ་ཚོ་ཚང་མ་ལོ་ང་མེད་པའི་སྔོན་ལ་བྱུང་བཞག་ཆོག་རེད། དེ་ངས་བཟོས་བཞག་ཆོག་མ་རེད། དེ་འདྲ་རེད། ད་འདི་གི་རྒྱུ་མ་འདྲ་བོ་དེ་མར་ལྷག་བྱས་ཡོང་བསྡད་དུས་ཙམ་པ་ལ་བཀའ་ཤག་གི་ངོས་ནས་ཁྲིམས་དང་སྒྲིག་གཞི་གི་གོ་བ་ལེན་ཕྱོགས་གཅིག་གི་ཐོག་ནས་གང་འགྲིག་ཡོད་པ་དེ་བྱས་བཞག་ཡོད། ད་འདིའི་རྗེས་ལ་ཁྱེད་རང་གིས་ག་རེ་བྱས་ནས་བྱས་ཡོད་མ་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན། བྱས་ཙང་དམངས་གཙོའི་ཀ་བ་གསུམ་གྱི་དབང་ཆ་ཆ་བགོས་ཟེར་ཡ་དེ་ཧ་གོ་དགོས་རེད། Division of Power ཟེར་ཡ་དེ། དེ་ནང་བཞིན་བྱས་ནས་ Check and Balance ཟེར་ཡ་དེ། ལྗིད་སྙོམས་སྟངས་འཛིན་ཟེར་ཡ་དེ་ཤེས་དགོས་ཀྱི་རེད། དེ་མ་ཤེས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱིས་འཛིན་སྐྱོང་གི་དབང་ཆ་སྒང་ལ་ལག་པ་འཆང་ག་ཡོང་ཡ་གི་ཉེན་ཁ་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་ལུགས་དབང་འཛིན་གྱི་སྒང་ལ་ལག་པ་འཆང་འགྲོ་ཡ་གི་ཉེན་ཁ་ཡོད་རེད། ཁྲིམས་ལུགས་དབང་འཛིན་གྱིས་འཛིན་སྐྱོང་སྒང་ལ་ལག་པ་འཆང་ཡོང་ཡ་གི་ཉེན་ཁ་ཡོད་རེད། ཁྲིམས་ལུགས་དབང་འཛིན་གྱིས་གྲོས་ཚོགས་ཀྱི་དབང་ཆ་སྒང་ལ་ལག་པ་འཆང་ཡོང་ཡ་ཉེན་ཁ་ཡོད་རེད། དེ་ནང་བཞིན་གྱི་བཀའ་ཤག་གིས་བྱེད་ཡ་འདོད་པ་ཁོ་རང་ཡོད་མ་རེད། བཀའ་ཤག་གི་ས་མཚམས་དེ་བཀའ་ཤག་གིས་ཤེས་ཀྱི་ཡོད། དེ་ཡིན་པའི་སོང་ཙང་བཀའ་ཤག་གི་ས་མཚམས་ལ་བརྒལ་ན། ད་ལྟའི་གནས་སྐབས་ལ་གཅིག་བྱས་ན་ཕན་ཐོགས་མདོག་ཁ་པོ་རེད་དེ། ཡིན་ནའི་མ་འོངས་པ་ལ་མང་གཙོའི་འགྲོ་ལུགས་ལ་གནོད་ཆེ་ཡ་ཡོང་གི་རེད་མ་གཏོགས་ཕན་ཐོགས་ཡ་ཡོང་གི་མ་རེད་ཟེར་ནས། བཅའ་ཁྲིམས་ནང་ལོགས་ལ་བཀའ་ཤག་ལ་འཛིན་སྐྱོང་བཀའ་ཤག་ལ་དབང་ཆ་གང་སྤྲད་ཡོད་པ་ད་ག་རང་ནང་ཏག་ཏག་བྱས་ནས་བསྡད་ཡོད། གལ་སྲིད་བཀའ་ཤག་གིས་ཇུས་གཏོགས་བྱེད་མི་དགོས་ཡ་ཅིག་བྱས་པ་ཡིན་ན། སང་ཉིན་སྤྱི་འཐུས་ལྷན་ཚོགས་ཀྱིས་ཚུར་དྲི་བ་བཏང་པ་ཡིན་ན། ཁྱེད་རང་ཚོ་ལ་དབང་ཆ་ག་རེ་ཡོད་ཟེར་དྲི་བ་བཏང་བ་ཡིན་ན། ང་ལན་རྒྱབ་ཡ་ཡོད་མ་རེད་ད། དེ་ནི་དགོངས་དག་དང་ཁ་ལ་མཛུབ་གུ་བཙུགས་བསྡད་ཡ་རེད་མ་གཏོགས། དགོངས་དག་ལབ་དགོས་ཡ་མེད། ཁ་ལ་མཛུབ་གུ་བཙུགས་དགོས་ཡ་མེད། སོ་སོ་སོ་གི་དབང་ཚད་དེ་སོ་སོ་ཧ་གོ་གི་ཡོད། དེ་ཡིན་དུས་ཙམ་པ་སོ་སོ་སོ་གི་འགན་དེ་ཁྱེར་ནས་བྱས་པ་ཡིན། འོ་འདི་རེད། ད་དེ་ནས་ད་ཐེ་ཝན་བོད་སོག་ལས་ཁུངས་ཟེར་ཡ་དང་ཅིག་བོད་ཀྱི་མངའ་ཁོངས་རེད་ཟེར་ཡ་དེ་ཚོ་ཁོ་རང་སྤྱི་ཡོངས་ཀྱི་སྐད་ཆ་འདྲ་བོ་ཞིག་མ་གཏོགས་འདི་ལན་འདྲ་བོ་ཞིག་དགོས་ཀྱི་ཡོད་པ་ཅིག་གས་གསུངས་མ་སོང་། ཨ་ནི་ག་རེ་ཟ། སྒོ་སྒང་ལ་ཨ་ལས་གཅིན་པ་བཏང་གི་ཡིན་ཟེར་དུས་སུས་ལབ་རེད། ང་སྤྱི་ཚོགས་དྲ་རྒྱ་ལྟ་གི་ཡོད་མ་རེད། ཉན་གི་ཡོད་མ་རེད། ག་རེ་ཟ། ངས་སྤྱི་ཚོགས་དྲ་རྒྱ་ལ་མཐོང་སྤྲད་ཀྱི་མེད། སྐད་ཆ་འདི་འདྲ་བཤད་པའི་རྒྱུ་མཚན་ལ་བརྟེན་ནས། སུས་ཀྱིས་ལབ་ཡོད་ན་འགྲིག་ཡོད་མ་རེད་དེ། སུས་ཀྱིས་ལབ་ཡོད་ན་འགྲིག་ཡོད་མ་རེད། བྱས་ཙང་ངས་སྤྱི་ཚོགས་དྲ་རྒྱ་ལ་ངས་མཐོང་སྤྲད་ཀྱི་མེད། ང་ཉན་གྱི་མེད། ང་ཉན་དུས་ཚོད་མི་འདུག་ཁྱེད་རང་ཚོ་ལས་རིམ་མཐོང་བསྡད་ཀྱི་འདུག་ང་ག་པར་རྒྱུག་བསྡད་ཀྱི་འདུག་གལ་སྲིད་དེ་འདྲ་ཅིག་ལབ་ཡོད་ན། འདི་ལབ་མཁན་དེ་ནོར་བསྡད་ཡོད་རེད། འགྲིག་ཡོད་མ་རེད། འོ་དེ་ངས་ལབ་མཁན། དེ་ནང་བཞིན་གྱི་ད་ད་ལྟ་ཁ་ཆེན་བཀའ་བློན་གྱི་འོས་མི་གཅིག་བཏོན་ནས། ད་རྗེས་ལ་མིང་དྲན་འདུག་བ། དངོས་གྲུབ་རྡོ་རྗེ་ཟེར། བཀའ་བློན་འོས་མི་གཅིག་བཏོན་བྱས། ད་འདི་ཨ་ནི་ཅིག་ཐག་མ་ཆོད་ནས་རྗེས་མ་འདི་ཡར་བཏང་མ་དགོས་ཡ་རྒྱུ་མཚན་ག་རེ་རེད། ག་རེ་བྱས་ནས་མ་བཏང་བ་རེད། ངས་དེ་དུས་གྲོས་ཚོགས་ལ་ཞུས་ཡོད། ཚོགས་གཙོའི་གི་བཀའ་དང་ཁྲིམས་དང་སྒྲིག་གཞི་གཉིས་བརྩིས་པ་ཡིན་ན། ཁྲིམས་དང་སྒྲིག་གཞི་དེ་གལ་ཆེ་བ་ཡིན་པས་སོང་ཙང་། ངས་ད་རིང་ཕྱིར་འཐེན་བྱེད་ཀྱི་ཡིན་དེ་ལས་རིམ་ནས་མ་རེད་བ། དངོས་གནས་བྱས་ན། དངོས་གནས་བྱས་ན་གྲོས་ཚོགས་ཀྱི་ལས་རིམ་གྱི་སྟངས་འཛིན་བྱེད་ཡ་དང་དེ་ནས་མར་བང་སྒྲིག་ཡ་དང་དེ་ཚོ་ཚང་མ་ལ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱི་འགན་དབང་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱིས་ཁྲིམས་དང་སྒྲིག་གཞི་དང་མཐུན་པའི་བཀའ་ཅིག་གནང་བ་ཡིན་ན་ལགས་སོ་ཞུ་ནས་འགྲོ་ཡ་རེད་མ་གཏོགས་ཅིག་བཅའ་ཁྲིམས་ནང་ལོགས་ལ་ག་རེ་ལབ་ཡོད་རེད། བཀའ་བློན་འོས་མི་བཏོན་ཡག་གི་འགན་དེ་སྲིད་སྐྱོང་གི་རེད། གཞན་པ་སུ་གཅིག་ལ་དབང་ཆ་ཡོད་མ་རེད་དེ། སྲིད་སྐྱོང་གི་འོས་མི་བཏོན་བཞག་པ་འདི་ལ། དགག་པ་རྒྱག་ཡག་གི་དབང་ཚད་སྤྱི་འཐུས་45་སུ་ལ་ཡིན་པ་ཡིན་ན་ཡོད་རེད། ཡིན་ནའི་དགག་པ་རྒྱག་ཡག་གི་རྒྱུ་མཚན་ཡང་དག་ཅིག་དགོས་རེད། དངོས་གནས་བྱས་ན། དགག་པ་ཡོད་ལབ་པ་ཙམ་ཅིག་གིས་འགྲིག་ཡག་མ་རེད། ད་ཡིན་ན་ལས་རིམ་རྣམ་གཞག་བཏོན་མེད། སྐབས་དེ་དུས་ཙམ་པ་ད་དགག་པ་ཡོད་ན་ཡོད་རེད། མི་འདི་ཐོབ་ན་ཐོབ་རེད། མ་ཐོབ་ན་མ་ཐོབ་རེད། ངས་མི་འདི་ཐོབ་ཡག་གི་ཆེད་དུ་ད་ལྟ་ཡིན་ན་ངས་གསལ་པོ་ལབ་གི་ཡོད། བཀའ་བློན་གཅིག་ཐོབ་ཡག་གི་ཆེད་དུ་ངས་སྤྱི་འཐུས་མི་གཅིག་ལ་ཁ་པར་བཏང་མེད། ད་ལོ་འོས་བསྡུ་གི་སྐབས་ལ་མི་གཅིག་ལ་ང་ལ་ཝོ་ཊི་བླུག་རོགས་བྱེད་ཟེར་ན་ཁྱེད་རང་ཚོ་ནང་ལོགས་ལ་གཅིག་སྟོན་ཡ་ཡོད་ན། ང་རང་རང་སྲིད་སྐྱོང་ཐོབ་ཡག་གི་ཆེད་དུ་ངས་མི་གཅིག་ལ་ངས་ད་བརྒྱུད་ལམ་གི་ཐོག་ནས་དྲ་རྒྱ་གི་བརྒྱུད་ནས་ག་རེ་བཤད་བཤད་པ་དེ་ཡོངས་གྲགས་ག་རེ་བཤད་བཤད་པ་དེ་མ་གཏོགས་གཅིག་གིས་མི་གཅིག་ལ་ཁ་པར་བཏང་མ་མྱོང་། ང་ལ་ཝོ་ཊི་བླུག་རོགས་བྱེད་ན་ནི། མི་གཅིག་ལ་ཁྱོད་ངའི་ཀེམ་པེན་མེ་ནེ་ཇར་བྱེད་རོགས་བྱེད་ཡ། ཁྱོད་ངའི་དོན་དག་ལ་རྒྱུག་རོགས་བྱེད་ཡ། ཁྱོད་དཔལ་འབྱོར་འདུ་འགོད་བྱེད་རོགས་བྱེད་ཡ་ཙང་ཉི་མ་གཅིག་ལབ་མ་མྱོང་། སུ་གཅིག་ལ་ལབ་མ་མྱོང་། ད་ག་ནང་བཞིན་གྱི། ད་ག་ནང་བཞིན་གྱི་བཀའ་བློན་འོས་མི་ཚོ་གི་ཆེད་དུ་ཡིན་པ་ཡིན་ནའི་ངས་ཀྱི་སྟོན་གི་ཡོད་རེད། ངའི་རེ་བ་འདི་འདི་ཐོབ་ན་བསམ་ནས་སྟོན་གི་ཡོད་རེད་མ་གཏོགས་ཅིག་ངས་མ་ཐོབ་ན་བསམ་ནས་སྟོན་གི་ཡོད་མ་རེད། ཡིན་ནའི་སྤྱི་འཐུས་45་འདི་ནང་ལོགས་ནས་མི་གཅིག་ལ་འདི་རྒྱབ་སྐྱོར་བྱེད་རོགས་བྱེད་ཨ། འདི་རྩ་བ་ཉིད་ནས་ལབ་མེད། ག་རེ་ཟེར་ན་སོ་སོ་སོ་གི་ལས་དབང་རེད། གཅིག་ནས་ང་རང་སྔོན་མ་མ་ཐོབ་ཡས་དེ་ང་ལས་དབང་རེད། ད་ལྟ་ང་ཐོབ་ཡས་དེ་ང་ལས་དབང་རེད། ང་ལ་འགན་ཅིག་ཡོད་རེད་བ། དེ་ཡིན་དུས་འདི་རེད། ད་ཡིན་ན། ཡིན་ན། དོན་དག་འདི་ག་རེ་རེད་ཟེར་ན། སྤྱི་འཐུས་ལྷན་ཚོགས་ཀྱི་ང་ཚོ་མང་ཚོགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་བྱེད་སྟངས་འདི་མང་ང་གིས་ག་རེ་ཐག་གཅོད་པ་ཡིན་ན་འདི་འཛིན་སྐྱོང་གིས་བྱེད་དགོས་ཀྱི་ཡོད་རེད། ད་མང་ང་གིས་ཐག་ཅིག་གཅོད་ནས་འཛིན་སྐྱོང་གིས་ཅིག་བྱེད་དགོས་ཡ་ཅིག་ཉུང་ང་གིས་ཡང་གནོན་ཤུགས་ཅིག་སྤྲད་ཡོང་དུས་ཙམ་པ་ད་འཛིན་སྐྱོང་ལས་ཀ་ག་རེ་བྱེད་དགོས་རེད། ད་མང་ང་གི་བཀའ་དེ་བྱེད་དགོས་རེད་པས། ཉུང་ང་དེ་བྱེད་དགོས་རེད། བྱས་ཙང་བཅའ་ཁྲིམས་སྒྲིག་གཞི་གང་ལྟར་བཅའ་ཁྲིམས་ཀྱི་དོན་ཚན་ཁ་སང་ལུང་འདྲེན་བྱས་ཡོད། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ་ཡང་བཀའ་བློན་འོས་འདེམས་བྱེད་ཕྱོགས་ཀྱི་འདི་སྐོར་དེ་ཡོད་རེད། དགག་པ་བརྒྱབ་ཆོག་གི་རེད། ཡིན་ནའི་འོས་བླུག་དགོས་ཀྱི་ཡོད་རེད། འོས་མ་བླུགས་པའི་སོང་ཙང་བཀའ་ཤག་གི་ངོས་ནས་རྣམ་འགྱུར་ཅིག་བསྟན་པ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཅའ་ཁྲིམས་དང་སྒྲིག་གཞི་གཞིར་བཟུང་འགྲོ་གི་མི་འདུག་ད་ཟེར་ནས། སྤྱི་འཐུས་ཚོ་མར་ཐོན་ནས་འགྲོ་མཁན་ཚོ་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱེད་ཀྱི་མི་འདུག་ད་ཟེར་ལབ་ཡག་གི་རྣམ་འགྱུར་སྟོན་ཡག་གི་ཆེད་དུ་ཨ་ནི་ཚོགས་གཙོས་བཀའ་གནང་བ་བཞིན་བྱས་མེད། སྐབས་དེ་དུས་ཙམ་པ་ལ། ག་རེ་ཟེར་ན་ཁྲིམས་དང་སྒྲིག་གཞི་གལ་ཆེ་བ་ཡིན་པས་སོང་ཙང་། ད་ད་གིན་གཞན་པ་དང་གཅིག་པ་གཅིག་རྐྱང་རེད། འབྲས་བུ་སྨིན་ཡོད་རེད་པས་སྨིན་ཡོད་མ་རེད་པས། ང་འདི་འདྲའི་ཞིབ་འཇུག་བྱེད་ཡག་གི་དུས་ཚོད་རག་མ་སོང་། རེད་བ། དེ་མ་འོངས་པར་ལོ་རྒྱུས་བྲིས་མཁན་ཅིག་ལ་ཞིབ་འཇུག་བྱེད་བཅུག་ད། ང་ཚོ་འདས་པའི་ལོ་50་60་ནང་ལོགས་ལ་སུས་ཀྱི་ལས་ཀ་ག་རེ་བྱས་འདུག་སུས་ཀྱི་གྲུབ་འབྲས་ག་རེ་ཐོན་འདུག་དེ་ཞིབ་འཇུག་བྱེད་མཁན་ཅིག་གིས་བྱེད་འགྲོ་གི་རེད་མ་གཏོགས་ཅིག་གིས། ང་ཚོ་དེ་ཆབ་སྲིད་ཀྱི་ལས་ཀ་བྱེད་མཁན་ཅིག་བསྡད་པ་ཡིན་ན་ཁོ་སྐད་ཆ་དྲང་པོ་ཅིག་ཡོང་གི་ཡོད་མེད་མི་ཤེས། རེད་བ། ག་ཚོད་ཅིག་བློ་གཟུ་བོར་གནས་ཡོད་ལབ་པ་ཡིན་ན། དེ་བྱས་ནས་དྲི་བ་དྲིས་ན་ལྐུགས་པ་རེད། ངས་ལན་བརྒྱབ་པ་ཡིན་ན་ལྐུགས་པ་རེད། དེ་ཙང་ང་ལན་རྒྱག་གི་མེད། ག་ས། ཁྱེད་རང་འོ། ཁ་མ་ནོར་བ་བྱེད་རོགས་གྱིས་ས། ད་དེ་ཡིན་ད་ཡིན། ད་ཡིན་ན་མི་རེད་བ། སངས་རྒྱས་ཡོད་མ་རེད། མཚམས་མཚམས་རྒྱ་ནག་ལབ་ས་ལ་རྒྱ་གར་ལབ་ཡ་དེ་འདྲ་ཤོར་འགྲོ་གི་འདུག་མཚམས་མཚམས་རྒྱ་གར་ལབ་ས་རྒྱ་ནག་ལབ། སྔོན་མ་གྲོས་ཚོགས་ནང་ལ་དེ་འདྲ་བྱུང་བ་རེད། སྐབས་དེ་དུས་ཙམ་པ། ཡིན་ནའི་སྤྱི་འཐུས་ཡོད་མཁན་ཚང་མ་ལོག་གི་འདི་གོ་ཡོད་རེད་དེ། ཡིན་ནའི་ཁྱེད་རང་འདི་ནོར་སོང་གསུངས་ཡོད་མ་རེད། གསུངས་ཡོད་པ་ཡིན་ན་ངས་དེ་དུས་ལམ་སང་དགོངས་དག་ཞུ་གི་རེད། བྱས་ཙང་ནོར་འཁྲུལ་ཤོར་སོང་ན་སྤུ་གུ་ཆུང་ཆུང་ཅིག་ལ་ཡིན་ན་ངས་དགོངས་དག་ལབ་གི་ཡིན་ཟེར་ངས་ག་དུས་ཡིན་ན་ལབ་གི་ཡོད། རེད་བ། ཡིན་ནའི་ནོར་འཁྲུལ་ཤོར་མེད་ན། འོ་ད། སུ་མི་དགོས་སུ་ཡིན་ན་དེ་ཉན་གི་མེད་ལབ་གི་ཡོད། རེད་བ། ཁྱེད་རང་གསུངས་པ་ནང་བཞིན་གཟབ་གཟབ་བྱེད་ཀྱི་ཡིན། ཁ་མ་ནོར་ཡག་གི་ཆེད་དུ། ད་ཡིན་ན་ཁོ་ག་རེ་ཟེར་དགོས་རེད། ད་ཉི་མ་གཅིག་ལ་སྐད་ཆ་མང་པོ་འདི་ག་ཞིག་བཤད་དགོས་ཀྱི་འདུག་རེད་བ། ཉི་མ་རེ་རེ་ཁྱེད་རང་ཚོ་ལྟ་དང་། ཁ་སང་ནས་ང་རྒྱུགས་ནས་ག་ཚོད་ག་ཚོད་སྐད་ཆ་བཤད་དགོས་ཀྱི་འདུག་ད་ཆ་ཚང་བ་ཅིག་རྟག་པར་རེ་ཞིག་ངས་ཁ་མ་ནོར། ཡང་མིན་ན་ཚང་མ་ཡིག་ཐོག་ནས་རྐྱང་རྐྱང་བྲིས་ནས་འགྲོ་དགོས་ཀྱི་འདུག་བ། ད་རིང་སྐད་ཆ་བཤད་ཡ་ཚོ་ཚང་མ་ཡིག་ཐོག་ནས་བྲིས་པ་ཡིན་ན་ཡང་ང་ཡི་གེ་བྲིས་ཡ་ཁོ་རང་ལ་ཉི་མ་10་འགོར་འགྲོ་གི་རེད། འདི་བཟོ་ཡ་ལ། དེ་ལས་ད་ཁོ་གང་ཡིན་པ་དེ་སེམས་ནང་ལོགས་ལ་སེམས་གཏིང་ལ་ག་རེ་ཡོད་པ་དེ་མར་བཤད་བཞག་པ་ཡིན་ན་མི་མང་ལ། ར་ངས་དེ་བཅོས་མ་མ་ཡིན་པ་བྱས་བྱས། བཟོ་བྱ་བཅོས་མ་ཡིན་པ་བྱས་བྱས། ངས་དེ་འདྲ་ཅིག་བཤད་པ་ཡིན་ན་མི་མང་དགའ་འགྲོ་གི་རེད། ངས་དེ་འདྲ་ཅིག་བཤད་པ་ཡིན་ན་དགའ་ས་མ་རེད། ད་དེ་མ་བཤད་ན་བསམ་དེ་འདྲའི་རྩ་བ་ཉིད་ནས་མེད་པའི་ཐོག་ནས། ར་ལོ་རྒྱུས་ཀྱི་གནས་བབ་ཡིན་ན་རེད། ག་རེ་ཡིན་པ་ཡིན་ནའི་ང་རང་གང་ཤེས་པ་འདི་ག་ཚང་མ་ལོ་ངས་ཁྱེད་རང་ཚོ་ལ་ཡ་ཤེས་པ་དུས་ཆེན་བྱེད་ཀྱི་ཡོད། ད་ལྟ་དྲི་བ་མཐའ་མ་འདི་ད་པྲེ་སི་ཌེན་ཊི་ཟེར་ཡ་དེ་རེད། ཨ་ནི་དེ་ཕལ་ཆེར་མཐའ་མ་ཡིན་པ་ཡོད་བསམ་བྱུང་། དེ་མཐའ་མ་རེད་བ། མཐའ་མ་རེད། པྲེ་སི་ཌེན་ཊི་ཟེར་ཡ་དེ་ཁྱེད་རང་གི་མར་ཕྱིར་འཐེན་བྱེད་ཡ་དེ་གི་བས་ཁྱེད་རང་ཞི་ཅིན་ཕིང་འདྲ་བོ་ཞིག་མཐོང་གི་འདུག་ཟེར་ལབ་སོང་། ད་ང་དེ་འདྲའི་དབང་ཆེན་པོ་ཅིག་ཡིན་ན་ད་དངོས་གནས་དྲང་གནས་འགྲིག་བསྡད་ཡོད་རེད་བ། དེ་ནས་ཨ་ནི་ངས་བཟོ་ལྟ་བཟོ་ཆོག་གི་རེད། དེ་ནས་ག་རེ་བཟོ་དགོས་ཀྱི་འདུག་དེ་ན། དེ་ན་ང་ཏེས་ཀོ་ཨ། ད་ཡིན་ན་ང་ཞི་ཅིན་ཕིང་མ་རེད། ངའི་བསམ་བློ་བཏང་སྟངས་འདི་དམངས་གཙོ་རང་ལ་བསམ་བློ་བཏང་ནས་བོད་སྤྱི་པ་རང་ལ་བསམ་བློ་བཏང་ནས་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་འདི་ག་དེ་ཆུ་ལ་མ་གཡུག་ཡག་གི་དོན་དག་ལ། མཚམས་མཚམས་མཁྲེགས་པོ་བྱེད་དགོས་ཀྱི་ཡོད་ན་བྱེད་ཀྱི་ཡོད། རེད་བ། ད་ལྟ་པྲེ་སི་ཌེན་ཊི་ཟེར་ཡ་དེ། པྲེ་སི་ཌེན་ཊི་ཟེར་ཡ་དེ་ངས་ག་རེ་བྱས་ནས་མར་བཞག་པ་རེད་ཟེར་ན། སྤྱི་འཐུས་རྒྱུན་ལས་དང་བཀའ་ཤག་གི་བར་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དེ་གནང་ཚར་བའི་རྗེས་ལ་ཐག་གཅོད་མ་ཚར་ན་ལྷག་བསྡད་ཡོད་རེད་དེ། དེ་དངོས་ཡོད་གནས་ཚུལ་རེད། ཁྱོད་རང་ཚོ་སྐད་ཆ་དྲིས། སྤྱི་འཐུས་རྒྱུན་ལས་ནང་ལོགས་ལ། དེ་ཐག་གཅོད་ཚར་ཡོད་མ་རེད། གཉིས་ནས་འདི་སྒྲིག་གཞི་ནང་ལོགས་ལ་བསྐྱར་བཅོས་བྱེད་དགོས་ཀྱི་ཡོད། འགྱུར་བ་གཏང་དགོས་ཀྱི་ཡོད། ག་ས་ང་ཚོ་ཕ་གི་ལ་སྲིད་སྐྱོང་བྲིས་ཡོད་རེད་མ་གཏོགས་པྲེ་སི་ཌེན་ཊི་ལ་བྲིས་ཡོད་མ་རེད། དེ་ཡིན་ཙང་མ་སྒྲིག་གཞི་ནང་ལ་འགྱུར་བ་བཏང་མ་ཚར་སྔོན་ནས་འདི་ཅིག་བཞག་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས། ཨ་ལས་ད་ལྟ་སྐབས་གཅིག་རིང་ག་ལ་ཁོ་པྲེ་སི་ཌེན་ཊི་དེ་བེད་སྤྱོད་བཏང་མི་དགོས་པ་བྱས། ཨ་ནི་སྲིད་སྐྱོང་ད་ག་རང་བཞག་བཞག་པ་ཡིན་ན། ཁོ་སྲིད་སྐྱོང་དེ་བེད་སྤྱོད་མང་བཏང་བ་ཡིན་ན་གཅིག་བྱས་ན་ཨོག་སི་ཕོར་ཌིག་ཤི་ན་རི་དེ་ནང་ཚུད་མི་ཡོང་བསམ་སོང་ཨ། ཨོ་ལགས་སོ། ད་ང་ཧ་གོ་མེད། ད་ཁོང་ཚོ་ལ་སྟངས་འཛིན་བྱེད་བཅུག་ན་མ་གཏོགས་གཅིག་གིས་ད་ཚང་མ་ངས་ཐག་གཅོད་ན་ཡང་ཞི་ཅིན་ཕིང་ཐོན་གྱི་འདུག་ལབ་ཀྱི་རེད་བ།